ཚོགས་པ་འདི་ན་བཞུགས་སུ་ཡོད་མཁན་ནི་ད་ཐེག་པ་ཆེན་པོའི་སྐྱབས་འགྲོ་རྣམ་པར་དག་པ་ཞིག་མཉམ་པོ་ནང་པའི་གྲལ་ལ་ཡ་ཚུད་དམ་མ་ཚད་ནང་པའི་གྲལ་ལ་ཡ་བཞུགས་སུ་ཡོད་མཁན་ནི་སེར་སྐྱ་ཕོ་མོ་གསན་བསམ་མཛད་མཁན་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ང་དང་ཉི་མ་34པའི་ཞག་པོ་ང་དང་ཆ་ཅེས་སི་ཆོས་པོ་ལག་ལེན་37མའི་ནང་ནས་ཡང་དེ་ནས་རང་གི་འཁྲུལ་པ་བརྟག་པ་མཛད་དེ་དེ་བོ་སྤང་ཅེས་ཟེར་ཏེ། ད་རང་རང་ནོར་འཁྲུལ་རང་རང་སྐྱོན་དེ་ཟུག་ཀུན་ན་བརྟག་དཔྱད་མཛད་དེ་སྐྱོན་སྐྱོན་ཡིན་མཁན་པོ་ཧ་གོ་སྟེ་དེ་བོ་ང་དང་སྤང་ཅེས་པོའི་ཐོག་ཡིན་ན་ལེ། ད་དེ་བོ་ང་དང་མདང་ཚག་པ་ང་དང་ཕར་ཕྱིན་དྲུག་ང་དང་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ར་ཁ་ལ་བསམ་མཁན་ཅིག་གིས་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་དེ་ནས་ཉམས་ལེན་མཛད་ཅེས་སི་དེ་ནས་ཉམས་ལེན་གཙོ་བོ་ཕར་ཕྱིན་དྲུག་སྦྱིན་པའི་ཕར་ཕྱིན་ནས་ཤེས་རབ་ཀྱི་ཕར་ཕྱིན་ཚག་པ་ཕར་ཕྱིན་དྲུག་ཡོད་མཁན་པོ་དེ་ནས་མདང་ཚག་པ་ང་དང་སོང་ཚར་ཏེ་ནོག་ད་དེ་ཕར་ཕྱིན་དྲུག་པོ་ང་དང་ཉམས་ལེན་མཛད་མཛད་ནས་དེ་ནས་ཡང་ཅིག་དེ་རྒྱུ་ལ་བརྟེན་ཚུལ་ཟེར་ཏེ་ཧ་ལ། ད་ཕར་ཕྱིན་དྲུག་པོ་ང་དང་ཉམས་ལེན་མཛད་མཛད་ནས་ང་དང་ཅིག་སེམས་ནང་བོར་དགོས་ཤེས་ང་དེ་ཡང་ཅིག་ཐུགས་སྣང་མཛད་དགོས་ཤེས། དེ་ཟུག་པེད་ཁོ་རང་ད་ཉམས་ལེན་ཞུ་ན་མི་རུག་གནད་བདུན་ཉམས་ལེན་བདུན་འདུག་ག་ལེ། ད་དེ་བའི་ནང་ནས་དང་པོ་དེ་རིང་ཆ་ཅེས་ཅན་པོ་དེ་ནས་རང་གི་འཁྲུལ་པ་བརྟག་པ་མཛད་དེ་སྤོང་བ། རང་གི་འཁྲུལ་རྟགས་སྤོང་བ་ཟེར་ཏེ་རང་གི་འཁྲུལ་པ་རང་རང་སྐྱོན་ཅི་ཡོད་ནང་དེ་ཀུན་ན་བརྟག་པ་མཛད་དེ་བརྟག་དཔྱད་མཛད་དེ་དེ་ནས་དེ་ཀུན་སྤང་ཅེས་མེད་མཁན་ཅོ་ཅེས། འོ་དེ་ཟུག་གི་ཐོག་ང་དང་དེ་རིང་ཆ་ཅེས་པོ་ཡིན་ཚུགས་ག་ལེ། ད་བདེན་པ་ཁོ་རང་ང་དང་ཨི་ཟུག་ཞིག་བདེན་པ་ཁོ་རང་ད་ཨི་བོ་ཡང་ཁག་ཅན་ཅིག་གི་ནང་ནས་ཁག་ཅན་ཅིག་ཅི་ཕི་ཡ་གྱུར་ཏེ་ཡོད་ཀྱག་ཞུས་ན། ད་རང་རང་ད་ཁོ་རང་སྐྱོན་སངས་རྒྱས་སི་གོ་འཕང་ཞིག་ཐོབ་ཐོབ་ཞིག་ཚག་པ་སུ་ཡིན་ནའང་ཅིག་སྐྱོན་ཅིག་ཡོད་མཁན་ཙོགས་ཤིག་ཡིན་ནོག་ད་སོང་པ་སང་ག་དེ་རང་རང་ཉམས་ལེན་པོ་གོང་ནས་གོང་དུ་འཕེལ་ཏེ་སངས་རྒྱས་སི་གོ་འཕང་པོ་མྱུར་བ་མྱུར་དུ་ཐོབ་དགོས་ཤེས་ཡོད་ན་དེ་ནི་རང་རང་སྐྱོན་པོ་ཧ་གོ་སྟེ་སྤང་དགོས་ཤེས་པོ་མ་ནས་ཁག་ཅན་ཅིག་ཡིན་ཀྱག་ལེ། དེའི་ནང་ནས་ཡང་ཅིག་ཆོས་པ་ཞིག་ད་ནང་པ་ནི་ཡིན་ནོག་ནང་པ་ཞིག་ཡིན་པ་སང་ཆོས་པ་གྱུར་ཏེ་ཡོད་ནོག་ཆོས་པ་ཞིག་ད་ཡིན་ཀྱག་ད་ཡིན་ནའང་བདེན་པ་ཆོས་པ་ཞིག་ཡིན་ཟེར་ད་མ་ནི་ལ་སྐྱབས་འགྲོ་ཞིག་གཅིག་པོ་ཡོད་ད་ཅིག་མ་ནི་ལ་ང་ད་ཉམས་ལེན་ལ་ཡ་ཁྱོང་དགོས་ཤེས་པོ་མ་ནི་ཧ་ལས་པའི་ཁག་ཅན་ཡིན་ཀྱག་ཡིན་ཅེས་པོ་ད་ཆོས་པ་ཞིག་ཡིན་ཀྱག་ནང་པ་ཞིག་ཡིན་ཀྱག་དེ་ཡིན་ནའང་ལུས་ངག་ཡིད་གསུམ་མའི་སྤྱོད་པ་བོ་གཅིག་ནང་པ་མན་མཁན་ཙོགས་ལ་ཡང་ན་ནང་པའི་བ་གོ་ནང་པ་ག་ཟུག་ཞིག་གོ་ཡང་ཕྱི་པ་གོ་ནས་ཀྱང་ཐུ་བ་ཙོགས་ཤིག་དེ་ཟུག་ཞིག་ཡོད་ན་དེ་ནི་ཧ་ལས་པའི་སེམས་པ་སྐྱོ་མོ་ཡིན་ཀྱག་ད་ཨི་ཟུག་གོ་སྐབས་བདེ་མོ་ཐོབ་ཆོས་ཞུ་ཅེས་སི་སྐུལ་བ་སྐལ་བ་དུས་སྐྱེ་བ་དལ་འབྱོར་གྱི་རྟེན་བཟང་མི་ལུས་རིན་པོ་ཆེ་ཟུག་རྟེན་བཟང་པོ་ཞིག་ཐོབ་པ་ནང་མཉམ་པོ་ད་དེ་བ་ནང་པ་ཞིག་ག་སྐྱེས་ཏེ་ཆོས་ལ་དད་པ་ཡོད་ན་ཡང་ཅོ་ཅེས་པོ་པས་ཁོ་རང་ངན་མའི་འདོད་ཆགས་ཞེ་སྡང་གཏི་མུག་གི་དབང་ང་སོང་སྟེ་ང་དང་ཅོ་ཅེས་པོ་ཐུ་བ་རྐྱང་ཅོ་ན་དེ་ནི་མ་ནས་མ་འགྲིག་ཡིན་ཀྱག་དེ་ནི་ཁོ་རང་བར་བར་ལ་ནི་བར་རང་རང་ཅིག་རྒྱལ་ལ་ཞིག་ཅོ་བ་བསམ་མ་ནི་བར་རང་རང་ཆོས་པ་ཞིག་ཡིན་ན་ལ་མི་འདྲ་ཡིན་ཧ་ལ་བསམ་མ་ན་ཡང་དེ་ནི་རང་རང་ལུས་ངག་ཡིད་གསུམ་མ་བརྟག་དཔྱད་ཅིག་རྒྱལ་ལ་མཛད་དགོས་ས་ཀྱག་ང་ཆོས་པ་ཞིག་ཡིན་ད་ནི་བསམ་མ་པ་ཡིན་ན་ཡང་ནི་བདེན་པ་ནི་ལུས་ངག་ཡིད་གསུམ་མའི་བྱ་བ་ཀུན་ཆོས་པ་ཞིག་ཙོགས་ཤིག་འདུག་ག་ཁོ་རང་ནི་བསམ་ད་ནི་ཆོས་ཅོ་བ་བསམ་མ་པ་ཡིན་ནའང་ནི་བདེན་པ་ཅོ་མཁན་པོ་ཆོས་ཤིག་གྱུར་འདུག་ག་ཟེར་ཤེས་ད་ང་ཚང་མས་ཆོས་པ་ཞིག་ནོག་ཆོས་ཅོ་རུག་ཟེར་འདུག་ད་ཡིན་ན་ང་རང་སེམས་ནས་བདེན་པ་ཆོས་ཆ་རུག་བ། ཅི་ཟེར་ན་ངས་དེ་ཞག་ནས་ཞུ་བ་ཙོགས་ལ་ཆོས་ཟེར་མཁན་པོ་ང་དང་ཀུན་སློང་ག་ནས་དེ་ཟུག་དགེ་བ་ཞིག་ག་ཆོས་ཞུ་ནང་འགྲིག་སྟེ་ནོག་དཀའ་བའི་ཀུན་སློང་པོ་སྐྱེ་བ་རྟིང་མ་ཞིག་མ་མཐའ་ལ་ཡ་མ་ནས་ཉུང་ཅོ་ནའང་སྐྱེ་བ་རྟིང་མ་ཞིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་མ་དེ་ན་ཨེ་ནས་ཅིག་ཐེག་པ་ཆེན་པོའི་ཆོས་པ་ཞིག་ཡིན་བསམ་མ་ན་ནི་པས་སེམས་ཅན་ཐམས་ཅད་དེ་ཕའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་བསམ་མཁན་ཅིག་ཡིན་ན་ཙོགས་ལ་བདེན་པ་ཁོ་རང་དེ་ཟུག་ཞིག་ཡིན་ངས་བསམ་འདུག་ག་དེ་ནི་ངས་ལས་དགེ་བ་དགེ་སྦྱོར་ག་ཟུག་ཞིག་ཅོ་ནའང་དེ་ཟུག་ཞིག་བསམ་པ་ཞིག་ཁུར་ཏེ་ངས་ཅོ་རུག་ག་ཅོ་བ་མི་རུག་ག་འོ་དེ་ཟུག་ཡོད་པའི་ཅིག་བརྟག་དཔྱད་མཛད་དེ་དེ་ནི་ཅོ་བ་མེད་ན་དེ་ནི་ལུས་ངག་ཡིད་གསུམ་མེད་ན་ཀ་ནས་ཅིག་འཐུས་ཤོར་ཙོགས་ཤིག་ཀ་ནས་ཅིག་འགྲིག་ག་མེད་ནའང་དེ་བོ་ང་དེ་རང་རང་བརྟག་དཔྱད་མཛད་དེ་དེ་བོ་འགྱུར་བ་བཏང་སྟེ་ང་དང་བདེན་པ་ཁོ་རང་ཐེག་པ་ཆེན་པོའི་ནང་པ་ཞིག་ཡིན་ཟེར་ནོག་ཐེག་པ་ཆེན་པོ་ཞིག་ཡིན་ཟེར་མཁན་ཁོ་ཙོགས་ལ་ཡ་དེ་བདེན་པ་ཁོ་རང་དོན་དངོས་པོའི་གནས་ཚུལ་ལ་ཡ་བདེན་པ་ཐེག་པ་ཆེན་པོའི་ཉམས་ལེན་པ་ཞིག་ཆ་རུག་ག་ཆ་མི་རུག་ཐེག་པ་ཆེན་པོའི་ནང་པ་ཞིག་ཆ་རུག་ག་ཆ་མི་རུག་ཐེག་པ་ཆེན་པོའི་རང་རང་ལུས་ངག་ཡིད་གསུམ་ནས་ལས་ཅོ་མཁན་པོ་ཀུན་ཐེག་པ་ཆེན་པོའི་ནང་པ་ཞིག་གི་ཅོ་ཅེས་སི་ལས་ཤིག་ཆ་རུག་ག་ཆ་མི་རུག་ད་དེ་ཚོ་གོ་བརྟག་དཔྱད་མཛད་དགོས་ཤེས་པོ་མ་ནས་ཁོ་རང་ཁག་ཅན་ཡིན་ཀྱག་ལ། ད་གཞན་མ་ཞིག་གི་ཉེ་ཞའི་ཉེ་རང་ཨི་ཟུག་སྐྱོན་འདུག་ཅིག་འདུག་ཟེར་དེ་ཟེར་རེ་སང་རང་རང་སྐྱོན་པོ་ ཧ་གོ་ན་བརྟག་དཔྱད་མཛད་དེ་མེད་མཁན་ཅོ་ཅེས་པོ་ད་ཁག་ཅན་ཅིག་གང་འགྱུར་ཏེ་ཡོད་ཀྱག་ལ་མོ་ཞིག་གང་འགྱུར་ཅེས་ནོག་ལེ། ད་གཞན་མ་ཞིག་གིས་རང་རང་སྐྱོན་པོ་པན་སྐྱོན་ག་ཟུག་ཤོད་ཅི་ཡོད་ཟེར་མཁན་པོ་ཧ་གོ་ཅེས་པོ་དེ་དཀགས་པོ་ཞིག་ཡིན་ནོག་ལེ། རང་རང་སལ་སལ་ཏིག་ཏིག་ཧ་གོ་ཅེས་ནོག་ད་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་པ་སང་རང་རང་སེམས་པོ་རང་རང་ཤེས་ས་ནོག་བ། ཅི་བསམ་མ་ག་ཟུག་ཞིག་བསམ་མ། འོ་གཞན་མ་ཅིག་ཕན་ན་བསམ་མ་ད་ཡང་ན་རང་རང་གཅིག་པོ་བསམ་མེད་འདུག་ག་ཅིག་ཡོད་ག་ཟུག་ཡོད། འོ་སྤྱི་ཚོགས་ལ་ཕན་ཐོགས་ག་ད། ནང་པ་ཞིག་ཡིན་པ་ནས་ཕར་ལ་ཡང་ཅིག་སྐྱོ་མོ་བ་ཕན་ཐོགས་ག་ད་ནད་པ་གུན་ན་ཕན་ཐོགས་ག་ད། ཡང་དཀོན་ཆོས་སུ་ཆོ་ག་ཕན་ཐོགས་ག་ད་སངས་རྒྱས་སི་བསྟན་པ་ཕན་ཐོགས་འདུག་ག་ཅིག་འགྲོ་བ་སེམས་ཅན་ལ་ཡང་ཕན་ཐོགས་འདུག་ག་དེ་ཟུག་གི་བརྟག་དཔྱད་མཛད་དགོས་ཤེས་མ་ནི་ཁག་ཅན་ཀྱག་དེ་ན་ཡང་ཅིག་ཕན་ཐོགས་ཅེས་ཟེར་དེ་ཟུག་ནུས་པ་ཆ་རྐྱེན་ཚང་མཁན་གུན་ད་ཆོས་ཤེས་མཁན་གུན་ནི་ཆོས་སི་ཐོག་ནས་གཞན་མ་ཅིག་ཕན་ཐོགས་ཉན་འདུག་ག་ཡང་དེ་ཟུག་མེད་ན་ལ་ནང་པ་ཞིག་ཡིན་ན་ཡང་རྒྱུ་ནོར་ལོངས་སྤྱོད་རྒྱལ་ལ་ཡོད་མཁན་ཅིག་དང་ཡང་རྒྱུ་དཔལ་འབྱོར་རྒྱལ་ལ་ཡོད་མཁན་ཅིག་ཡིན་ན་རྒྱུ་དཔལ་འབྱོར་ཐོག་ནས་ཅིག་ཕན་འདུག་ག་ཡ་དེ་ཟུག་མ་ན་ལ་ཡང་ཅིག་ཡང་རང་རང་ཅི་ཞིག་ཤེས་ས་ན་ཡང་འོ་ཁང་པ་ཞིག་རྩིག་ཤེས་ས་ནའང་འདྲ། སློབ་སྦྱོང་ཞིག་ཤེས་ས་ནའང་འདྲ། སྐད་ཡིག་ཅིག་ཤེས་ས་ནའང་འདྲ། ཞིང་བཏབ་ཅིག་ཚོད་མ་བཏབ་ཅིག་ཤེས་ས་མ་ཅི་ཡིན་ནའང་དེ་རང་རང་ཤེས་མཁན་མེད་མཁན་ནི་གཞན་མ་ཅིག་ཕན་ཐོགས་འདུག་ག་ཅིག་ནང་པ་ཞིག་ཡིན་པ་ནས་ཕར་ལ་ཡང་རང་རང་ཤེས་མཁན་ནང་རང་རང་ཡོད་མཁན་པའི་ཅ་ལག་པའི་ཀ་ནས་ཡང་གཞན་མ་ཅིག་ཕན་ཐོགས་འདུག་ག་ཡང་མེད་ཁ་མེད་ཕན་ཐོགས་ན། ཅིག་ག་ཟུག་ཞུ་ཆོག་ག་རེ། ང་ད་ཅིག་ཕྱུག་པོ་ཞིག་ནང་མ་ནས་པེ་ནེ་མང་པོ་བཏང་ཅིག་མ་ནོག་མ་དགོས་དགོས་ས་མ་ནོག་མི་ཕྱུག་པོ་མ་ནས་མེད་མཁན་ཅིག་ཡིན་ནའང་དེ་ནས་རང་རང་དུས་རིན་ཅན་ཅིག་ཡོད་ཀྱག་པ། ད་དུས་དེ་དུས་རིན་ཅན་པོ་གཞན་མ་ཞིག་གི་ཕེ་ཚ་ཕིག་ཞིག་བཏང་ཉན་འདུག་ག་འོ་ད་ཕྱོགས་མང་པོ་ཞིག་ནས་ལྟ་དེ་ཟུག་ཅོག་ཞུ་མ་ནས་ཁག་ཅན་ནོག་ལེ། འདུག་ག་ཡིན་ཅེས་པོ་ནང་པ་ཡིན། དེ་ཡང་ཐེག་པ་ཆེན་པོའི་ནང་པ་ཡིན། སངས་རྒྱས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་མཁན་ཅིག་ཡིན་ན། དེ་ཅོ་ཅེས་པོ་ནི་པེ་ཁོ་རང་རང་རང་གཅིག་པོའི་དོན་དག་ག་མ་ནི་ཨི་པེ་ཅིག་ལྟས་ཏེ་ཁྱེར་ན་ཨི་སྐྱེ་བ་མ་ནི་མེད་མཁན་ཙོགས་ལ་མ་ནི་ཅི་ཟ་མ་ནི་ཁོ་རང་རྒྱུ་དཔལ་འབྱོར་བསགས་ཅེས་ཡིན་ནའང་འདྲ། ཡང་ལས་ཀ་ཟུག་ཞིག་ཅོ་ཅེས་ཡིན་ནའང་འདྲ། མ་ནི་ཨིན་ན་སྐྱེ་བ་མ་ནི་མེད་མཁན་ཙོགས་ལ་འདུག་ག་ལེ། པེད་ཁོ་རང་མེད་ན་ལོ་པེད་ཡང་ལོ་པེད་ཁོ་རང་20 30 40་རུ་ཚག་པ་པེ་ཡང་པེད་ཞིང་ཁམས་པ་རིག་གི་ཕི་ཡ་པེ་འཛིང་མོ་དང་ལུས་ཀྱག་ཨ་ཟུག་སོན་མ་ན་ཁོན་ཁུར་ཏེ་ལུས་ཀྱག་དེ་ཟུག་ལུས་ཀྱག་ཟེར་ན་ད་དེ་དཀོན་མཆོག་གསུམ། འོ་ད་ནང་པ་ཞིག་གི་དེ་ཟུག་ཞིག་ཅོ་ཅོ་ཞིག་མ་ནི་མན་ཀྱག་བདེན་པ་ཁོ་རང་ཕྱོགས་ཚང་མ་ནས་བཤད་ན་ཡང་དེ་ནི་ཁོ་རང་འོས་པ་ཡོད་ན་ཡོད་མཁན་མེད་མཁན་མེད་མཁན་པོ་ཧ་གོ་སྟེ་རང་རང་འོས་པ་མེད་ན་མི་རུག་ག་ལ་སེམས་ཏེ་ཧ་གོ་སྟེ་རང་རང་འོས་པ་འདུག་ག་ལ་སེམས་ན་འདུག་ག་ལ་སེམས་ཏེ་ཡང་ཁོ་རང་ག་ཟུག་ཞིག་ག་ཅོ་གོ་ཤེས་འདུག་པས་ཅོག་བདེ་མོ་ཞིག་གི་ནང་པ་ཞིག་གི་ཚུལ་ལ་པས་ཅོ་གོ་ཤེས་འདུག་མ་ནི་ཁག་ཅན་ཡིན་ཀྱག་ཅིག་འཛིང་མོ་མ་ས་ལ་ཨང་བ་ཡོང་བ་ཁོན་མ་ཁུར་ར། དྲང་པོ་ཅོ་ཅེས། ཡང་དེ་ཟུག་མེད་ན་ལ་ཡིན་ཅེས་པོ་ད་པེ་ནང་པ་ཞིག་ཡིན་ནོག་པ། ད་ནང་པ་ཞིག་ཡིན་པ་སང་ད་ཆོས་པ་ཞིག་གང་འགྱུར་འདོད་དུ་ནོག་པ། ད་ཡིན་ན་ཡང་ཅོ་ཅེས་པོ་པེ་དེ་ཅིག་གཞན་མ་རང་ར་འོས་པ་མེད་མཁན་ནི་ཅ་ལག་རྐུ་ཅེས། རང་ར་པེ་སྤེ་ར་མེད་ནི་སྤེ་ར་10་བཏང་ན་མ་ནི་མེད་ཁ་ཅིག་རྫུན་དེ་ན་མེད་ཁ་མེད་ཅིག་བཏང་འོས་མཁན་ཅིག་དེ་ནས་ཡང་པེ་ཁོ་རང་པེ་ཅི་ཤོག་ད་ག་རེ། ད་དགོན་པ་ཆ་ཅེས་དང་དགོན་པ་མཇལ་ཅེས་དང་སངས་རྒྱས་སྐུ་གསུང་ཐུགས་མཇལ་ཅེས་དང་དེ་མ་ནས་མ་བྱུང་ན་ཡང་དེ་ནས་སངས་རྒྱས་སི་གསུང་མཇལ་ཅེས་དང་ཉམས་ལེན་མཛད་ཅེས་དང་དེ་མ་ནས་མ་བཅོ་བ་དེ་ནས་པེ་ཁོ་རང་དེ་མ་ནས་ཆོས་མིན་ནི་ཕྱོགས་པེ་ནས་སེམས་ཅན་ལ་གནོད་པ་སྐྱེལ་ཅེས་ཆང་འཐུང་ཅེས་ཡིན་ནའང་འདྲ་གཞན་མ་ཕྲག་དོག་སྐྱེ་ཕྲག་དོག་བཅོ་ཅེས་རང་ར་གཞན་མ་སེམས་ངན་བཅོ་ཅེས་ད་དེ་ཚོ་མ་ནས་མ་མཛད་ད། ཅིག་ཆོས་སུ་ཆོ་ག་གང་ཐུབ་ཐུབ་ཞིག་རང་ར་ལུས་ངག་ཡིད་གསུམ་པོ་ཆོས་སུ་ཆོ་ག་ཙམ་ཐུབ་ཐུབ་ཞིག་སལ་དགོས་ཤེས་མ་ནས་ཁག་ཅན་ཡིན་ཀྱག་བདེན་པ་ཁོ་རང་ནང་པ་ཞིག་གི་ནང་སྐྱེས་ནང་པ་ཞིག་ཡིན་པ་ནས་ཕར་ལ་དེ་ཀུན་རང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 ་ཧ་གོ་སྟེ་རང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 ་སྐྱོན་ཀུན་རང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 ་ཧ་གོ་སྟེ་གཞན་མ་སུ་ཅིག་གི་ཧ་གོ་ཅེས་མ་ནས་དཀགས་པོ་ནོག་ལེ། རང་རང་ཧ་གོ་ནོག་དེ་རང་རང་ཧ་གོ་བ་པོ་མ་ནས་རྒྱལ་ལ་ཆོས་ཏེ། བརྟག་དཔྱད་མཛད་དེ་དེ་མ་ནི་མ་འགྲིག་ག་ནོག་ལ་བསམས་ཏེ། ཡང་དེའུ་མ་ནི་ལ་ཡང་ཅིག་ཆོས་པ་ཞིག་གི་ཚུལ་ལ་ད་ཨི་ཟུག་དཔེར་ན་ང་ལ་ཨི་ཟུག་ཞིག་ཟེར་ན་ད་ཡང་ལ་དྭགས་ལ་ཡང་ཙ་པིག་ཞིག་ཆོས་བརྒྱུད་དེ་ཡང་ཙ་པིག་ཞིག་ཨི་ཟུག་ཡོད་མཁན་ཙོགས་ཤིག་འདུག་ག་ལེ། ད་སྔན་མ་མ་ནི་མང་པོ་ཞིག་མེད་ཀྱག་བཟོས་འདུག་ད་ང་ཏན་ཏན་ཅིག་པ་ཏང་མེད། ད་ཆུན་ཅིག་ཟ་ནས་མ་ནི་ཕི་ལོག་ཅིག་ག་སླེབས་ལ་དྭགས་མ་ནི་མང་པོ་ཞིག་མ་ལུས། དེ་ནི་པར་པར་ལི་ག་ཕ་མ་མཇལ་ལ་ཙ་པིག་ཙ་པིག་ཞིག་མ་ནི་མ་སླེབས་པ་སང་ཏན་ཏན་ཅིག་པ་ཏང་མི་རུ་བ་ལེ། ཡིན་ན་ཡང་ད་ཞུ་ཅེས་ལ་ང་ད་ལ་དྭགས་ལ་ཡང་ཆོས་བརྒྱུད་དེ་ཡང་སྤེ་ར་ཙ་པིག་ཙ་པིག་རེ་ཡོང་བ་ཀྱག་པ་ཏྲི་ཡ་ཙ་པིག་ཙ་པིག་རེ་ཡོང་སྐྱག་ཟེར་ག་ནས་དེ་ཟུག་སྤེ་ར་རེ་འདུག་ག་ལེ། ཧ་ལས་པའི་ཕངས་པ་ནོག་བསྟན་པ་ཁོ་རང་ཕངས་པ་ནོག་ལེ། ང་དང་ཚང་མ་དགེ་རྒན་གཅིག་གི་དགེ་ཕྲུག་བླ་མ་གཅིག་གི་སློབ་མ། ང་ད་ཆོས་ཟེར་ན་བླ་མ་བོ་ཡབ་ཡབ་ཟེར་ཏེ་ཞུ་ནོག་ཡབ་དེ་ནས་བླ་མ་དང་སློབ་མ་གུན་ན་ང་ད་ཡབ་སྲས་ཡབ་སྲས་ཟེར་ཏེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གུན་ནང་རྒྱལ་བ་ནང་རྒྱལ་བའི་སྲས་ཟེར་ཏེ། བདེན་པ་ཁོ་རང་ང་དང་ཚང་མས་ད་ཅིག་སེམས་ན་ཡོད་མཁན་ནི་ཆོས་པོ་སུ་བ་བརྟེན་ཏེ་འཁྲུངས་སྐྱག་ཟེར་ན། ང་དང་སེམས་ན་ཡོད་མཁན་ནི་ཆོས་པོའི་ཨ་བ་ཙོགས་པོ། གང་ལ་བརྟེན་ཏེ་སྐྱེས་མཁན། གང་བ་བརྟེན་ཏེ་སྐྱེས་མཁན་ནི་ཨ་བ་ཙོགས་པོ་གཅིག་གི་ལས་ང་དང་ཚང་མས་ཐུབ་པ་སངས་རྒྱས་བཅོམ་ལྡན་འདས། ག་ང་དང་ཚང་མ་སློབ་མ་ཨ་ལག་ཨ་ལག་ཅིག་གྱུར་ཏེ། སློབ་མ་སོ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 ་ཞིག་གྱུར་ཏེ་ཡུལ་སོ་སོ་ཞིག་ག་འདུག་སེ་ཡོད་ན་ཡང་། སྐྱེ་ག་ནས་ལྕང་མ་ཙོགས་པོ་སྡོང་པོ་ཙོགས་པོ་པ་ཏག་ཙོགས་པོ་ནི་གཅིག་གཅིག་ཡིན་ནོག་འདུག་ག། དེ་ལ་དྭགས་ཙོགས་སེ་ཡུལ་ཆུང་ཅིག་མ་ནས་མེད་ཀྱག། མི་ཙོགས་ཤིག་མ་ནས་མེད་ཀྱག། ཕྱི་པ་ཞིག་ཡོངས་ཏེ་ནམ་ནན་ནང་ནན་བཏང་ཅེས་ཤིག་ནན་ཆོག་ཆོག་ཙོགས་ཤིག་དང་མ་ནས་ཅིག་རྩིས་ནའང་རྩིས་ཉན་ཅེས་ཤིག། ཕྲུ་གུ་ཅིག་གི་རྩིས་ནའང་ཅིག་རྩིས་ཚར་ཅེས་ཙོགས་ཤིག། དེ་ཟུག་མིན་པའི་དེ་ཡུལ་ཆུང་ཅིག། མི་འབོར་ཆུང་ཅིག། ཁོ་རང་ཚར་ཆ་ཅེས་ཙོགས་ཤིག། དེ་སྟིང་མ་པེད་ཁོ་རང་མི་ཕི་ལོག་ག་མི་མང་ཉུང་ཞིག་སླེབས་ན་ནི་མ་ནི་ང་དེའི་མི་རིགས་པོ་མ་ནི་གཏོར་ཅེས་ཙོགས་ཤིག་ཙ་པིག་ཞིག་ཙོགས་ཤིག་མ་ནི་མེད་ཀྱག་ལེ། ད་དེ་བས་ན་ནང་པ་བོའང་མ་ནི་ཙ་པིག་ཞིག་མ་ནི་མེད་མཁན་ཞིག། ད་དེ་བས་ན་ཨ་བོ་ཡོང་བ་ཟུག་ཟེར་ན་ད་མ་ནི་མ་འགྲིག་མཁན་ཀྱག་ལེ། མ་ནི་དཀོན་མཆོག་ང་དེ་ལ་དྭགས་ལ་ཡ་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ནན་ཀ་ནས་དེ་བླ་མ་གུན་ནས། ཨ་བ་བཀའ་དྲིན་འཇལ་མ་ཐུབ་ན་ཡང་དེ་བླ་མ་གུན་ན་གཟིགས་ཏེ་བླ་མ་གུན་ནས་མཛད་པ་འཕྲིན་ལས་སེམས་མ་བསམས་ཏེ། དེ་གུན་ན་བཀའ་དྲིན་དམིགས་བསལ་དམིགས་བསལ་འཇལ་མ་ཐུབ་ན་ཡང་དེ་བླ་མ་གུན་ནས་གསུངས་མཁན་ནི་ཆོས་པོ་རྣམ་པར་དག་པ་ཅིག་སྒྲུབ་ཐུབ་ཅེས། ཕྱོགས་རིས་ཡ་མ་ཆ། ཅིག་ང་ཞ་ཁྱེ་ཞ་ང་ཁོ་དེ་ཟུག་མ་ནས་མ་ཞུ་བ་ང་དང་ཟེར་ཏེ་ང་དང་ནང་པ་ཟེར་ཏེ་ང་དང་ནང་པ་ཟེར་ད་དེ་བོ་ཞུ་དགོས་ཤེས་པ་མ་ནས་ཁག་ཅན་ཡིན་ཀྱག། དེ་ཟུག་བསམ་དགོས་ཤེས་པ་མ་ནས་ཁག་ཅན་ཡིན་ཀྱག་ལ། དེ་བོ་མེད་ན་ངས་དེ་ཞག་ཞུ་བ་ཙོགས་ལ་ཡ་ང་དང་ཚང་མ་ང་དང་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལྡན་པ་དགེ་ལུགས་ཚང་མ་སངས་རྒྱས་སི་གསུང་ཞིག་ནོག། སངས་རྒྱས་ནི་སངས་རྒྱས་སི་གསུང་མཁན་ཅིག་མ་ནས་ཡང་གཞན་མ་ཅིག་ཅང་གང་ཅིག་མེད་དེ་ནོག། སངས་རྒྱས་སི་གསུང་མཁན་ཅིག་ཡིན་པ་ནས་ཕར་ལ་ཨ་བོ་མི་རུག་ཨ་བོ་འགྲིག་མི་རུག་ཨི་བོ་སོག་པོ་འདུག་ཨ་བོ་འགྲིག་མི་རུག་ཨི་བོ་འགྲིག་པོ་འདུག། སངས་རྒྱས་སི་གསུང་ང་སྐུར་བ་མཉམ་པོ་འདེབས་སེ་ནོག་ཧ་ལེ། དེ་རེད་ཨ་རེ་ཐུགས་བསམ་རྒྱལ་ལ་སལ་དཀོན་མཆོག་གསུམ། སངས་རྒྱས་སི་གསུང་ང་སྐུར་བ་འདེབས་ན། སྔན་མ་བསྐལ་པ་མང་པོ་བསགས་མཁན་ནི་དགེ་བ་མེད་མཁན་ཆ་ཅེས་པོ་ད་འགྲོགས་པ། འོ་ད་སྟིང་མ་དཀོན་མཆོག་གསུམ་མི་དང་ལ་སྐྱེ་ཅེས་པོ་དཀགས་པོ་ཡིན་ཀྱག་ལེ། ཧ་ལས་པའི་སྡིག་པ་ཆེན་པོ། སྤྱི་བཏང་ནས་ཟེར་ནོག་པ། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར་ཏེ་ཁོང་ཁྲོ་ཙོགས་སེ་སྡིག་པ་མ་ནས་མེད་ཟེར་ཏེ། ཅི་ཟེར་ན་ཁོང་ཁྲོ་བས་བཞག་སྟེ་སྔན་མ་དགེ་བ་བསགས་མཁན་པོ་ཆུ་ན་སྲེགས་ཏེ་མེད་མཁན་ཅོ་གཅིག་པོ་མ་ནས་ལ། དེ་ནས་སྟིང་མའང་དེ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཅེས་པོའང་དཔེ་གེགས་བར་ཆད་ཅོ་ཀྱག་ཟེར་ཏེ། ད་དེ་ཁོང་ཁྲོ་བས་སང་ཆོས་སྤོང་ལས་གཉིས་ཀྱི་ནང་ནས་ཆོས་སྤོང་ལས་པོ་ཧ་ཅང་གི་སྡིག་པ་ཆེན་པོ་འདུག་ག་ལེ། ཧ་ལས་པའི་སྡིག་པ་ཆེན་པོ། སྐྱོད་པ་སང་དེ་བོ་ཡང་ཅིག་སེམས་ནང་བོར་ར་མཛད་དེ་ཆོས་ལུགས་ཚང་མ་ལ་ཡ་གུས་ཞབས་ཅོ་དགོས་ས་ནོག་ཟེར་ཏེ་རིན་པོ་ཆེ་ཞུ་ནོག། རྒྱལ་བ་རིན་པོ་ཆེ་ཡང་ཡང་ཟེར་དོ་ལེ། ཆོས་ལུགས་གཞན་མ་གུན་ན་ང་དེ་ཆོས་ལུགས་གཞན་མ་ཟེར་ན་ད་ཧིན་དུ་ཡིན་འགྲོ་ཁ་ཆེ་ཡིན་འགྲོ་ང་དང་སིག་ཡིན་འགྲོ་དེ་ཟུག་ཆོས་ལུགས་གཞན་མ་གུན་ན་གུས་ཞབས་ཅོ། ང་དང་ཆོས་ལུགས་གཞན་མ་གུས་ཞབས་ཅོ་ཅེས་པོ་ད་འགྲོགས་པ། ཆོས་ལུགས་གཅིག་པ་ཡིན་མཁན་ནི་ཆོས་བརྒྱུད་གཞན་མ་གུན་ན་བླ་མ་གཞན་མས་གཞན་མས་གསུང་མཁན་གུན་ན་ང་དེ་ཨང་བ་གཅིག་གཅིག་ཨིང་བ་གཅིག་ཟེར་ད་དཀོན་མཆོག་གསུམ་མ་ནས་ཧོ་ཅེས་སི་སྤེ་ར་ཡིན་ཀྱག་ལ། ཕི་ལོག་མི་ཞིག་གི་སྟན་ནང་ད་ལྟོ་ཚང་ནང་པ་ཁོ་རང་ངོ་ཚང་ག་ཨི་ཟུག་ཅོ་འདུག་འདུག་འཛིང་མོ་བཏང་འདུག་འདུག་ཟེར་མཁན་ཙོགས་ཤིག་འོ་དེ་ཙོགས་ཤིག་ཡིན་ཀྱག་ལ། ཁྱིམ་མཚེས་པ་གུན་མཉམ་པོ་མཐུན་འབྲེལ་ཅོ་ཅེས་པོ་ད་འགྲོགས་པ་ཁོ་རང་ཨ་ཅོ་ནོ་ཚང་ག་པེ་འཛིང་སྟངས་གོ་སྟངས་བཏང་འདུག་མཁན་ཙོགས་ཤིག་ཆ་ཀྱག་ལ། ཁྲེལ་བ་ནི། ཁྲེལ་བ་དཀོན་མཆོག་གསུམ། དེ་ཟུག་ཞིག་ངས་དཔེ་ཁོ་རང་ཧྲན་ཏེ་ཞིག་ད་ཉི་མ་ནས་མེད་འགྲོ་བསམ་པའི་བསམ་པ་ཡིན། རེ་བ་ཡིན། སྨོན་ལམ་ཡིན། ད་ཡང་དེ་ཟུག་དཔེ་བོད་ལ་སྔན་མ་དེ་ཟུག་མ་ནས་མང་པོ་ཡོང་སྐྱག་ཟེར་ཏེ་དཔེ་དེ་ཟུག་གནས་ཚུལ་མ་ནས་མང་པོ་བཤད་ཀྱི་འདུག་ག་ལེ། འོ་ད་དེ་སྔན་མ་ཅི་གཏོང་ཅི་གཏོང་ཞིག་སོང་ཀྱང་ཨི་ཟུག་ཟུག་སོང་ཀྱང་ཨི་ཟུག་སོང་ཀྱང་སྔན་མ་ཨ་དགེ་རྒན་པས་ཨི་ཟུག་ཟེར་རག་ལོ། ཨ་བླ་མས་ཨི་ཟུག་ཟེར་རག་ལོ། ཨ་མས་ཨི་ཟུག་ཟེར། འོ་ད་ཅི་ཡིན་ན་ཡང་ད་རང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 ་ཨེ། འོ་ད་སྔན་མ་ཅིག་མི་ཞིག་ཡོང་སྟེ་དགེ་བ་ཅོ་མཁན་པའི་རང་རང་ཕན་ན་མ་ནོག། སྔན་མ་མི་ཞིག་ཡོང་བ་ཡོང་སྟེ་སྡིག་པ་ཅོ་མཁན་པའི་རང་གནོད་ད་མ་ནོག་ལེ། རང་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 ཨེ་ཐོ་རེ་གྲོངས་ས་ནས་རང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 ་མཉམ་པོ་རང་རང་མཉམ་པོ་སུ་གཅིག་ཡང་ཁྲིད་དེ་ཁྱེར་ཅེས་མེད་ཀྱག། གཅིག་པོ་ཆ་ཅེས་ནོག། ང་ཨི་ཁམས་པ་སྐྱེས་པ་དྲག་པོ་ཡིན། ང་ཨི་ཆོས་བརྒྱུད་ལ་སྐྱེས་པ་ཙང་དྲག་པོ་ཡིན། ང་ཨི་ཟུག་སོང་པ་ཙང་ཨ་ཟུག་ཡིན། ཅང་སུ་གཅིག་ག་ཅང་ཟེར་རྒྱུ་མེད་ཀྱག། རང་རང་གཅིག་པོ་ཆ་ཅེས་སོང་། འོ་ད་དེ་ཁུར་རྒྱུ་ཞིག་ཡོད་ན་ཕན་ཐོགས་ཅིག་ཡོད་ན་རང་རང་ཅོས་མཁན་ནི་དགེ་བའོ་ཡིན་ནོག། རང་རང་ཅིག་གནོད་སྐྱེལ་ཅིག་ཅོ་ཡོད་ན་ནི་རང་རང་ཅོ་མཁན་ནི་སྡིག་པའོ་ཡིན་ནོག་ལེ། ད་མང་པོ་མང་པོ་ཚུན་ན་ལོ་20་ཚུན་30་ཚུན་40་ཚུན། ད་ཅོ་ ཅི་ཡོང་ཞིག་ཕན་ན་སྐྱེ་བ་སྟིང་མ་ནས་སྟིང་མ་ད་སྐྱེ་བ་སྟིང་མ་ནས་སྟིང་མ་མིན་ག་རུ་སྐྱེ་ནང་པ་ཞིག་ག་སྐྱེ་ན་ད་མགྱོགས་པ་མིན་ག་རུ་སྐྱེ་ཅི་སྐྱེ་ཅང་པ་ཏ་མེད་ཀ་ནས་དེ་ཟུག་གནས་སྟངས་ཤིག་ཡོད་བ་ང་ཏང་ཚང་མ་ཡོད་དོ་ནོ། ད་དེ་ཟུག་གནས་སྟངས་ཤིག་ཡོད་བ་པེ་ཁོ་རང་ཆུན་ཅིག་པེ་ང་ཡ་ཁེ་ཡ་ཅི་ཡོང་ཞིག་ཕ་ལན་ཅིག་ཟུག་མ་ནས་མ་ཞུ་བ། འདུག་ག་ལེ། དེ་པེ་ཁོ་རང་ཀའོ། ཆོས་པོ་ང་ཏི་པེ་ཏང་ཡོང་བ་མཐུན་འབྲེལ་ཡོང་ཅེས། ཆོས་པོ་ང་ཏང་ཕན་ཐོགས་ཅེས་ཡོང་ཅེས། ཆོས་པོ་ང་ཏང་གཞན་ལ་ཡ་རི་སི་པེག་གུས་ཞབས་ཡོང་ཅེས། ཆོས་པོ་ང་ཏང་བཟང་ང་ཕྱོགས་ཤིག་དེ་ཟུག་ཤིག་ཕེ་ཡོང་དགོས་ཤེས་ཙོགས་ཤིག་ནོག་དེ་དེ་བ་ཡི་ཟུག་ཆ་ན་དེ་ནི་མ་ནི་ཆུ་བ་མེ་ཤོར་གང་ཙོགས་སོང་དུ་ནོག་ལེ། འདུག་ག་ང་ཏི་མེ་ཤོར་ན། དེ་ས་ཅེས་མེད་མཁན་ཆོག་མཁན་པོ་ཆུ་ཡིན་ནོག་པ། གལ་ཏེ་ཆུ་བ་མེ་ཤོར་ན་ད་ཅི་གོ་དེ་ས་དེ་མ་ས་ཐབས་མ་ནི་མེད་མཁན་སོང་དུ་ནོག་པ། གལ་ཏེ་ཆོས་པོ་བཅོ་ཡིན་གྱི་ཡོད་མཁན་ཆོས་པ་ཆོས་ཁས་ལེན་ཆོག་མཁན་ནི་ནི་ཆོས་པོ་རྒྱུ་མཚན་ན་བཅོས་ཏེ་མ་འགྲིག་པ་ཆགས་ན་ཕྲག་དོག་བཅོ་འགྲན་སེམས་བཅོ་ཨ་ངོ་ཡོང་བ་སྤེ་ར་རྩོག་པོ་ཟེར་ཅེས་ཚིག་རྩོག་པོ་ཟེར་ཅེས་བརྣབ་སེམས་བཅང་ཅེས་གནོད་སེམས་བཅང་ཅེས་དེ་ཟུག་ཆགས་ན་དེ་ནི་ད་ཅི་གོ་དེ་མེད་མཁན་ཞིག་དེ་ཀུན། དེ་ནི་བསྟན་པ་ཁོ་རང་ཆུ་བ་མེ་ཤོར་གང་ཙོགས་སོང་དུ་ནོག་ཏན་ཏན་ཁོ་རང་ཆུ་བ་མེ་ཤོར་གང་ཙོགས་འདུག་ག་ལེ། དེ་མན་དུག་ཏུ་འགྱུར་ར་ཙོགས་སོང་དུ་ནོག་ད་མན་དུག་ཏུ་འགྱུར་ར་ན་མན་གཟུགས་པ་མ་ནི་མ་ཧྲོ་ད་དེ་དུག་ཟ་ཙོགས་ཆ་ན་དེ་ད་ཅི་གོ་དེ་མེད་མཁན་ཆུ་ས། སྐྱོད་པ་སང་མ་ནི་ཅིག་ཁག་ཅན་མཛད་དེ་དེ་སེམས་མེད་ན་བོར་ཏེ་རང་རང་སྐྱེ་བ་སྟིང་མ་རང་རང་ས་ཆེ་ནོག་ཧ་ལ་བསམ་སྟེ་དགེ་བ་ཞིག་གཅིག་གི་ནང་བཅོ་ཡིན་སྡིག་པ་དང་གཅིག་གི་ནང་ནི་མི་བཅོ་ཟེར་ཏེ་འདུག་ག་ལེ། དེ་ཟུག་སེམས་མེད་ན་བོར་ཏེ་དེ་ནས་ང་ཏང་ནང་ལ་དྭགས་ས་སླེབས་ཀ་ནས་ནང་པའི་ཆོས་སྤངས་ཏེ་སུ་སླེབས་སོག་ཡ་ལེ། མ་ནི་སུ་མ་ནི་དཀོན་མཆོག་མ་ནི་ངན་མ་ངན་མ་ཞིག་དེ་ཟུག་ཞིག་མེད་ཀྱག་ཟེར་འདུག་ག་ད་བདེན་པ་ཁོ་རང་ཐུགས་བསམ་རྒྱ་ལ་ཞིག་ས་ལང་ཡ་ཨི་ལ་དྭགས་ལ་ཕེབས་ཀ་ནས་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ལ་དྭགས་སུ་ཕེབས་ཀ་ནས་བླ་མ་ཀུན་ལ་ང་དེ་ཨ་ངོ་ཡོང་བ་ཅིག་ཟེར་རེ་དང་བདེན་པ་ཁོ་རང་འོས་པ་ཞིག་རག་ལེ། ཁོང་ལ་དྭགས་སི་འགྲོ་བ་སེམས་ཅན་ཀུན་ནི་ཕི་ཡ་ཕན་ན་ལ་དྭགས་སི་འགྲོ་བ་སེམས་ཅན་ཀུན་སྡུག་བསྔལ་མ་ཡོང་ན་ལ་དྭགས་སི་འགྲོ་བ་སེམས་ཅན་ཀུན་ཅིག་སྡུག་འཁོར་བའི་རྒྱ་མཚོ་ནས་ཐར་ཏེ་སངས་རྒྱས་སི་གོ་འཕང་ཅིག་ཐོབ་ན་ལ་བསམ་སེ་སྐྱེ་བ་ག་རུ་ནན་ཅེས་ཡོད་ན་ཡང་ལ་དྭགས་སི་འགྲོ་བ་ཀུན་ལ་ཕན་ན་བསམ་སེ་ཡང་ཡང་ཡང་ལ་དྭགས་ལ་ཕེབས་མཁན། དེ་བླ་མ་ཀུན་ལ་ཨང་ཡོང་བ་ཅི་ཐོང་ཞིག་ཟེར་རེ་ཚུགས་བཏང་ན་དེ་མ་ནི་དཀོན་མཆོག་གསུམ། ཁོ་རང་ང་དང་ལ་ནང་པ་ཞིག་དང་འགྲོགས་པ་ཕྱི་པ་ཞིག་ཡང་དེ་ཟུག་གི་ཡང་ཡང་མི་ཞིག་གི་ཡ་ཏོ་བཅོ་ན་ཡང་ཡང་མི་ཞིག་གི་ལམ་ལྟ་ན་ད་དེ་བ་ཀ་ཟུག་གི་ཁ་བཏང་ཅེས་ཀ་ཟུག་གི་བར་ཅེས་ཧ་ལས་པའི་ཁོ་རང་ཅིག་ལས་ངན་པ་ཡིན་ཀྱག་ལེ། ད་པའི་སྡིག་པ་ཆེན་མོ་ཡིན་ཀྱག་བདེན་པ་ཁོ་རང་སྡིག་པ་ཆེན་མོ་ཡིན་ཀྱག་ང་དེ། ད་ལས་གནས་སྐབས་ཅིག་ང་དེ་ད་ལ་དྭགས་ལ་ང་དེ་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ཕེབས་མཁན་བླ་མ་མ་ནི་མང་པོ་འདུག་ལེ། དངོས་གནས་ཁོ་རང་ང་དང་ཕྱོགས་པའི་ཆོས་བརྒྱུད་ཚང་མའི་ནང་དེ་ཟུག་ཏན་ཏན་ཡོད་དོ་ནོག་ལེ། ད་ང་རང་ཧ་གོ་མཁན་པོ་བླ་མ་སྟག་ཚང་རལ་པ་སྟག་ཚང་ད་འབྲུག་པའི་ནང་བཤད་ན་བླ་མ་སྟག་ཚང་རལ་པ་ནོག་ད་ཨི་སྐྱེས་པའོ་ང་དང་ལ་དྭགས་ལ་མེད་ད་མ་རེད་ཡིན་ཅི་ཁ་སྐོ་རང་ལ་དྭགས་སི་བླ་མ་ཡིན་ནོག་ལེ། བདེན་པ་ཁོ་རང་ཅིག་ང་དང་བླ་མ་སྟག་ཚང་རལ་པའི་ཐུགས་རྗེ་བཀའ་དྲིན་ང་དང་འབྲུག་པ་གཅིག་པོ་མ་ནོག་ལ་དྭགས་ལ་ཡོང་ང་ཡོད་དོ་ནོག་དགོན་པ་ཚང་མ་ཏན་ཏན་རང་ཡོད་དོ་ནོག་ཐུགས་རྗེ་བཀའ་དྲིན་ཁོང་ཐུགས་རྗེ་བཀའ་དྲིན། ད་དེ་ན་འོ་ཙོགས་ལ་ང་དང་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་ཡིན་འགྲོ། སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་ཡིན་འགྲོ། ད་བླ་མ་མང་པོ་ཞིག་གི་སྐོར་ལ་ང་ཏན་ཏན་ཅིག་མང་པོ་ཞིག་རྒྱུས་ཚང་མེད་དེ་ཡིན་ན་ཡང་རྒྱུས་ཡོད་མཁན་བླ་མ་འོ་དེ་ཀུན་ཡིན། སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་ཡིན་འགྲོ། བདེན་པ་ཁོ་རང་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ལ་དྭགས་སི་ཡུལ་ལ་ལ་དྭགས་སི་མི་ཀུན་ནང་ལ་དྭགས་སི་ཡུལ་བསམས་ཏེ། དེ་ནས་སྐྱེ་བ་སྔན་མ་རིག་པའི་ཁོ་རང་ལ་དྭགས་སི་ཡུལ་རིག་ག་པའི་ཁོ་རང་མཛེ་ནད་ཕོག་ཅེས་ཡོད་ན་དེ་ནས་དེ་བོ་རང་རང་ཨིན་བ་ད་གཏོང་ལེན་ཚུལ་ལ་ཡ་རང་རང་ཨིན་བ་བསྣམས་ཏེ་རང་རང་བདེ་བ་ནང་སྐྱིད་པོ་ཨང་བ་བཏང་སྟེ། ཡ་སེམས་ཅན་ནི་སྡུག་བསྔལ། སྡིག་པ་དང་སྡུག་བསྔལ་བོ་ཨིན་བ་ནི་དེ་ཟུག་ཉམས་ལེན་མཛད་དེ་དེ་ནས་མཛེ་ནད་ཀུན་བསྣམས་ཏེ་དགུང་ལོ་ཆུང་ལ་གྲོངས་ཀ་ནས་ལོ་རྒྱུས་འདུག་བ་རེད་ལ་དྭགས་བླ་མ་རེད། ཁྲིག་རྩེ་རིན་པོ་ཆེ་སྔན་མའི་སྐུ་ཐོག་གོང་མ་ཞིག་གིས་དེ་ཟུག་མཛད་ཀྱག་ཟེར་ཏེ་དེ་མེད་དེ་ཞག་བཞུར་བས་ནས་ཧ་ལས་ཅི་སོ་དེ་དེ་ཟུག་བླ་མ་རིག་གི་མཛད་འཕྲིན་ད་དེ་ཚོ་ད་ང་རང་ཧ་གོ་ག་ནས་བླ་མ་ཁ་ཅིག་ནོ་ལྟེའུ་མ་ན་ལ་དྭགས་ནས་སྐྱེ་བ་ནས་སྐྱེ་བ་ཕེབས་སུ་མཛད་ཀ་ནས་བླ་མ་མ་ནས་ཧ་ལས་པ་མང་པོ་ཡོད་དོ་ནོ། དེ་ཟུག་མ་ནས་ལ་ང་ད་དགོན་པ་ཚང་མ་ལ་ཅིག་ལ་ཡོད་དོ་ནོ། ལ་ཕེབས་ཅེས་དང་དེ་ཟུག་ཡོད་དོ་ནོ། ད་དེ་ལ་གོ་ནའང་ཐུགས་བསམ་ཅིག་སལ་ན་ཡང་། གཞན་དག་ག་རུ་སྐྱོད་ཅེས་ཡོད་ན་ཡང་གཞན་ག་རུ་སྐྱོད་ན་ཉན་ཅེས་དང་དེ་ཟུག་ཡོད་ན་ཡང་ང་དང་དགོན་པ་སྲུངས་ཏེ་བསྟན་པ་དང་འགྲོ་བ་སྲུངས་ཏེ་ཆོས་སུ་ཆོ་ག་ཨི་ཟུག་ཚ་ལེན་ཅིག་གི་ང་དང་ལོ་གཅིག་མ་ནོག་ལོ་གཉིས་མ་ནོག་མི་ཚེ་གཅིག་མ་ནོག་མི་ཚེ་གཉིས་མ་ནོག་མི་ཚེ་པེ་ཁོ་ ཁོ་རང་མི་ཚེ་ནས་མི་ཚེ་མི་ཚེ་ནས་མི་ཚེ་ཅིག་དགོན་པ་སྲུངས་ཏེ་ཡུལ་སྲུངས་ཏེ་ཆོས་སུ་ཅོག་སྲུངས་ཏེ་དེ་ཟུག་མཛད་མཁན་ནི་དེ་ལ་གོ་ནི་ནོག་སོང་ཙང་ད་ཨ་དགོན་པ་སྐྱིད་ཡིན་ནོག་ཨ་དགོན་པ་རྒྱལ་ལ་ཡིན་ནོག་རྒྱལ་ལ་མ་ནོག་ཨ་ཡི་ཟུག་ཟེར་ཙང་ལ་གོ་ནི་དཀོན་མཆོག་གསུམ་ང་དང་ཨ་ངོ་ཁྲེལ་ཆེ་ཙོགས་ཤིག་མ་ནོག་ལེ། དཀོན་མཆོག་དེ་ཙམ་སྐྱེ་བ་ནས་སྐྱེ་བ་ད་ང་དང་ཡི་སྐྱེ་བ་ང་དང་མི་ཕལ་པ་ཞིག་ཡིན་ན་ད་ཀ་ནས་སྐྱེས་ཏེ་ཀ་ནས་ཅིག་ཨ་ཅག་ནག་ཅིག་ཀ་ནས་ཅིག་སླེབས་ཏེ་དེ་ཟུག་ཞིག་པས་ཁོ་རང་བསོད་བདེ་བསོད་ནམས་ཞིག་ཡི་ཡུལ་ལ་སླེབས་མཁན་ཅིག་མ་ནས་ང་དང་སྐྱེ་བ་ནས་སྐྱེ་བ་ཡོང་བ་ཡོང་ག་ནས་ན་དེ་ཟུག་ཞིག་པས་ལོ་རྒྱུས་ཞིག་དང་དེ་ཟུག་ཞིག་ཅང་མེད་དེ་ནོ་རེད། ད་ཁོང་བདེན་པ་ཁོ་རང་སྐྱེ་བ་ནས་སྐྱེ་བ་ཅིག་རང་དབང་ཡོད་མཁན་ནས་ད་དེ་ལ་གོ་ནི་ན་རང་དབང་ཡོད་མཁན་ནས་ན་ཁོ་སྐྱེ་བ་ནས་སྐྱེ་བ་དེ་དགོན་པ་བ་བཞུགས་ཏེ་དགོན་པ་བ་སྲུངས་ཏེ་ནོ། ལ་དྭགས་སི་ཡུལ་ལ་བཞུགས་ཏེ་ལ་དྭགས་སི་ཡུལ་སྲུངས་ཏེ་ནོ། དགོན་པ་སྲུངས་ཏེ་ནོ། དེ་བླ་མ་གོ་ནི་ན་པེ་སྐྱེ་བ་ཀ་རུ་ནན་ཅེས་སི་དེ་རང་དབང་པོ་ཡོད་ན་ཡང་པེ་བསམ་བཞིན་དུ་པེ་ལ་དྭགས་སི་བསྟན་པ་དང་འགྲོ་བ་ཐུགས་བསམ་སལ་ཏེ་ལ་དྭགས་ལ་ཡང་ཡང་སྐྱེ་བ་ནས་ན་མཛད་མཁན་ནི་དེ་བླ་མ་གོ་ན་ང་དེ་ཨང་ཡོང་བ་ཁོང་ཅིག་སེམས་མ་ཕོག་ཅེས་སེམས་མ་གནོད་ཅེས་དེ་ཟུག་ཞུས་ན་ད་ཕངས་པ་ནོ་ལེ། དཀོན་མཆོག་གསུམ་ཕངས་པ། དེ་ཟུག་མ་ནས་མཛད་དགོས་ཤེས་མ་ནས་མན་ཀྱག་ཆོས་ལུགས་ཚང་མ་ཚོགས་ཟིན་ནོག་སངས་རྒྱས་སི་གསུང་རང་ཡིན་ནོག་སངས་རྒྱས་སི་གསུང་པོ། སངས་རྒྱས་སི་ད་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ཏེ་སངས་རྒྱས་སི་ཆོས་པའི་སྣ་ཁ་མི་འདྲ་བ་མ་ནས་མང་པོ་ཞིག་གསུངས་ཀྱག་དེ་སྣ་ཁ་མི་འདྲ་བ་མང་པོ་གསུང་མཁན་པོ་ནཱ་ལེནྡྲའི་མཁས་པ་གོ་ནས། ད་ནཱ་ལེནྡྲའི་མཁས་པ་ང་དེ་བོད་དང་ལ་དྭགས་ལ་དམིགས་བསལ་ལ་འབྲེལ་བ་ཡོད་མཁན། ང་དང་གུ་རུ་རིན་པོ་ཆེ་ཡིན་ནོག་དེ་སང་ད་མཁས་པ་གོང་མ་བཤད་ན་མགོན་པོ་ཀླུ་སྒྲུབ་ཡིན་ནོག་འཕགས་པ་ཐོགས་མེད་ཡིན་ནོག་ཨཱརྱ་དེ་བ་ཡིན་ནོག་ཞི་བ་ལྷ་ཡིན་ནོག་ཞི་བ་འཚོ་ཡིན་ནོག་ཀ་མ་ལ་ཤཱི་ལ་ཡིན་ནོག་འོ་ད་དེ་ན་ཙོགས་ལ་ང་དེ་བོད་ལ་ད་ཕེབས་མཁན་ད་བླ་མ་མ་ནས་མང་པོ་ཞིག་བོད་ནས་ཨང་བ་ཕེབས་མཁན་ནི་བླ་མ་མ་ནས་མང་པོ་ཞིག་ཨིན་བ་སྐྱོད་མཁན་ནི་བླ་མ་མ་ནས་མང་པོ་ཞིག་ཡོང་ཀྱག་ད་ཁོང་ཚང་མའི་བཀའ་དྲིན་ཐུགས་རྗེ་བཀའ་དྲིན་ལ་བརྟེན་ཏེ་ང་དེ་བོད་དང་ལ་དྭགས་ལ་ནང་པའི་ཆོས་པོ་སླེབས་ཀྱག་ལེ། འདུག་བ། དེ་ནས་ནང་དེ་ནས་སྟིང་ནས་སྟིང་བཞིན་ནས་པའི་ནང་པའི་ཆོས་པོ་པའི་ཧིན་དུ་ཆོས་ཙོགས་ཤིག་དང་ཡང་རྒྱ་མི་དེ་བསམ་གཏན་པ་ཟེར་བ་དེ་ཟུག་མ་ནས་མང་པོ་ཞིག་དང་འདྲེས་ཏེ་དེ་ཟུག་ཞིག་ཡོད་ད་ན་མཉམ་པོ་སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས་ཀྱག་དེ་ནས་སྟིང་ནས་ཡང་ཅིག་ཆོས་པོ་གཙང་མ་མི་ཟུག་མ་ནས་མེད་ད་དེ་ཟུག་ཞིག་དུས་ལ་ཡ། དེ་ནས་རྒྱ་གར་རི་ནཱ་ལེནྡྲའི་མཁས་པའི་རྩེ་ཕུད་དཔལ་ལྡན་ཨ་ཏི་ཤ་དགུང་ལོ་པའི་བགྲེས་པོ་ཡིན་ན་ཡང་ང་དེ་ལ་དྭགས་དང་བོད་ལ་ཕེབས་ཏེ་ནང་པའི་ཆོས་པོ་གཙང་མ་མཛད་ཀྱག་ལེ། དེ་ལྟའི་གཙང་མ་མཛད་ཙ་ནས་ང་དེ་རྒྱལ་པོ་རིགས་ང་དེ་ལ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར་མཁན་པོ་དེ་ང་དང་དེ་ལ་དྭགས་སུ་གུ་གེ་སྤུ་རང་ཟངས་དཀར་དེ་ཚང་མ་ང་དང་རྒྱལ་ཁབ་གཅིག་ཙོགས་ཤིག་ཀྱག་སོང་པ་སང་དེ་ང་དང་རྒྱལ་ཁབ་པོ་དབང་བསྒྱུར་མཁན་ནི་དེ་རྒྱལ་པོ་ང་དང་རང་ཡུལ་ལ་རྒྱལ་པོ་ཟེར་ནང་འགྲིག་ཅེས་ནོག་ལེ། དེ་རྒྱལ་པོ་བ་ཁ་སྐྱོད་དེ་པེ་དེ་ལ་བླ་མ་ཡེ་ཤེས་འོད་ནི་ཨབ་གྷ་ནི་སི་ཐན་ནས་བཙོན་ཁང་བཅུག་སྟེ་པེ་དུ་གྲོང་གྲོང་ཚགས་པ་དེ་ན་ལུས་ཀྱག་ལེ། པེ་རང་རང་སྲོག་གི་ནང་དེ་ན་བཏང་ཀྱག་ལ་བླ་མ་བྱང་ཆུབ་འོད་དེ་ནི་རྒྱ་གར་ལ་སྐྱོད་དེ་དེ་ཨི་ཟུག་གདན་འདྲེན་ཞུས་ཀྱག་དེ་གདན་འདྲེན་ཞུས་པ་ཙང་ཁོང་ལམ་སྒྲོན་ཙམ། དེ་ལམ་སྒྲོན་པོ་ཙམ་མ་ན་མཉམ་པོ་དེ་ནི་དེ་ལམ་སྒྲོན་ནས་འབྲེལ་བ་ནང་འབྲེལ་ཏེ་དེ་ཆོས་བརྒྱུད་ཚང་མའི་ནང་འདུག་ག་ལེ། དེའུ་ཉམས་ལེན་བྱུང་། དེ་ང་ལ་ང་དང་ཡི་དཔེར་ན་ལ་དྭགས་ས་ཡོན་ཆབ་ཕུལ་མཁན་ཅིག་ཙོགས་ཤིག་ཡིན་ན་ཡང་དེ་ནི་ཡོན་ཆབ་ཕུལ་ཟེར་ན་ང་ཏོག་ཉི་མའི་འོད་ཟེར་པོ་ཅབ་པི་ཟུག་ཤར་ཟ་ནས་ཕུལ་དགོས་ས་ནོག་ཅེས་ཟེར་ན་ཉི་མའི་འོད་ཟེར་ལ་ཆིབས་སུ་གུ་རུ་རིན་པོ་ཆེ་ཕེབས་པ་ནོག་ཟེར་ཏེ་ཡུལ་དཀར་བའི་ནང་བཞུར་བ་ལས་ལ་དྭགས་ས། ཐུབ་པའི་ཁོ་རྙིང་མ་ཡིན་ནོག་ཁོ་བཀའ་བརྒྱུད་ཡིན་ནོག་ཁོ་དགེ་ལུགས་ཡིན་ནོག་ཁོ་ས་སྐྱ་ཡིན་ནོག་དེ་ཟུག་མ་ནས་མ་ཞུ་བ། ཚང་མས་ཞུ་བ་ད་ལེ། ཀ་དགོན་པ་ཞིག་ཡོད་ཀྱག་ལེ། དེ་དགོན་པ་བས་ན་གུ་རུ་རིན་པོ་ཆེ་ཨི་ཟུག་སྐུ་ཐང་ནང་སྐུ་འདྲ་མེད་མཁན་ཅིག་དགོན་པ་ཞིག་མཐོང་རྒྱུ་མི་རུག་ག་ལེ་ལ་དྭགས་ས། དགའ་ལྡན་ལྔ་མཆོད་ཟེར་ཏེ་ང་ལ་དཔེར་ན་དགེ་ལུགས་པ་ཙོགས་ཤིག་ཡིན་ན་དགེ་ལུགས་པའི་གཙོ་བོ་ང་དང་ཨི་ཟུག་གི་ནོག་པ། བླ་མ་ཙོང་ཁ་པ། བླ་མ་ཙོང་ཁ་པའི་དགོངས་པ་རྫོགས་པའི་ཞག་པ་དགོངས་རྫོགས་པ་བླ་མ་ཙོང་ཁ་པའི་ད་སྐུ་མྱ་ངན་ལས་འདས་པའི་ཉིན་མའོ། ང་དང་དགའ་ལྡན་ལྔ་མཆོད། ང་དེ་ལོ་གསར་སང་ཉི་མའི་ཉི་མ་ལྔའི་ང་ལ་ང་དང་མཆོད་མེ་ཕུལ་འདི་ཟུག་མཛད་ད་ནོག་ང་དང་རྩིས་བོད་དང་ད་ནང་པའི་རྩིས་ཚུལ་ཅིག་ད་རྩིས་ཚུལ་ཟེར་ན་ང་དེ་ནང་པའི་ང་དང་སྐྱེས་སྐར་བར་ཐ་ཌེ་སྐྱེས་སྐར་བོ་ཞག་པ་བླ་མ་བོ་ཡིད་དུ་མ་མཛད་ད་བླ་མ་དགོངས་པ་རྫོགས་པའི་ཞག་པ་དགོངས་རྫོགས་ཟེར་ཏེ་འདུག་ག་ལེ། འོ་དེར་བླ་མ་ཙོང་ཁ་པའི་དགོངས་རྫོགས་ཟེར་ཏེ་ང་དང་དགའ་ལྡན་ལྔ་མཆོད་པོ་ང་དང་ཅིག་མཆོད་མེ་ཕུལ་ཅེས་དེ་ཟུག་དགེ་བ་དགེ་སྦྱོར་ཙམ་ཞིག་ནས་ཆོས་ཞུས་ད་དེ་ཟུག་བླ་མ་ཞིག་ཡང་འཛམ་གླིང་ཀ་ཕེབས་ཤིག་ཡང་བསྟན་པ་དང་འགྲོ་བའི་ཕེབས་ཤིག་འདུལ་བའི་བསྟན་པ་དང་སྔགས་བསྟན་པ་བ་ཡང་སྐྱར་ཅིག་སླར་གསོ་མཁན། བོད་དེ་གངས་ཅན་ནས་བྱུང་བ་ད་དེ་ང་ལ་ཡ། སློབ་དཔོན་པད་མ་འབྱུང་གནས། སྔགས་བསྟན་པ་ནང་འདུལ་བའི་བསྟན་པ་གཉིས་ཀ་དེ་དུས་ལ་ཡ་བོད་ལ་ཡ་ཁྱོངས་ཀྱག་དེ་སྟིང་ནས་ང་ད་ཡང་བླ་མ་མར་པས་སྔགས་བསྟན་པ་དང་འདུལ་བའི་བསྟན་པ་གཉིས་ཀ་ལ་ཡ་ཧ་ལས་པའི་ཡ་ཨི་ཟུག་རྒྱལ་ལ་མཛད་ཀྱག་དེ་ནས་དེ་སྟིང་ནས། ང་དང་ཨི་ཟུག་གི། ཅི་ཤོག་ག་རེ་ང་དང་ས་སྐྱའི་ཕྱོགས་སུ་ཡང་ཡིན་ནོག་ད་ས་སྐྱའི་ཕྱོགས་ཟེར་ན་ག་དར་བླ་མ་ཙོང་ཁ་པའི་ང་ལ་བླ་མ་མ་ནས་མང་པོ་ཞིག་ས་སྐྱ་པའི་ཕྱོགས་སུ་ཡིན་ནོག་དེ་བླ་མ་ཙོང་ཁ་པ་ཁོ་རང་ཡིན་ན་མདོ་བའི་བསྟན་པ་དང་སྔགས་ཀྱི་བསྟན་པ་ཧ་ལས་པ་ཅིག་འཇིག་རྟེན་པོ་དེ་ཡུལ་ལ་དགའ་ལྡན་ཟེར་མཁན་ཅིག་གི་དགོན་པ་ཕྱག་བཏབ་པ་མཛད་ད། དེ་ནས་དེ་ན་སྔགས་ཀྱི་བསྟན་པ་དང་མདོ་བའི་བསྟན་པ་གཉིས་ཀ་དཔེ་ཧ་ལས་པ་ཅིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་མཛད་ད་མཛད་དེ་སངས་རྒྱས་ཁོ་རང་ལུང་བསྟན་ཏེ་འདུག་ག་ལེ། ང་དེ་སངས་རྒྱས་མདོའི་ནང་ལུང་བསྟན་ཏེ་འདུག་ག་ལེ། དམ་ཆོས་པདྨ་དཀར་པོའི་མདོ་ཟེར་ག་ནས་སངས་རྒྱས་སི་དེ་གསུངས་པའི་ནང་ཅིག་དེ་ཟུག་གྲྭ་པ་དེ་ཟུག་གྲགས་པ་ཟེར་ག་ནས་གྲྭ་པ་ཞིག་དགེ་སློང་ཞིག་བོད་ལ་ཡ་ཟུག་གི་ཕེབས་ཏེ་དེ་ནས་བོད་ལ་མདོ་བའི་བསྟན་པ་དང་སྔགས་ཀྱི་བསྟན་པ་ཧ་ལས་པ་དར་ཁྱབ་མཛད་ད། དེ་ནས་དེའུ་མ་ཚད་དགའ་ལྡན་ཟེར་ག་ནས་དགོན་པ་ཞིག་གང་ཕྱག་བཏབ་པ་མཛད་དེ་སངས་རྒྱས་སི་དུས་ལ་གསུངས་ཏེ་འདུག་ག་ལེ། ད་དེ་ཟུག་བླ་མ་རེ་ག་ང་དེ་ཨ་ངོ་ཡི་ངོ་ཅིག་ཡི་མ་འགྲིག་ཏོག་ཨ་མ་འགྲིག་ཏོག་ཨའོ་བཙོག་པོ་ནོག་ཨའོ་རྒྱལ་ལ་ནོག་ཨིའུ་རྒྱལ་ལ་མ་ནོག་པ་ཨིའུ་གཅིག་གི་རྒྱག་པ་ཨའུ་གཉིས་སུ་རྒྱག་པ་ཟེར་དེ་ཟེར་ཅིག་མ་ནི་ཧ་ལས་པའི་སྡིག་པ་ཆེན་མོ་ནོག་ལེ། ང་ད་བླ་མ་ཙོང་ཁ་པ་ཙོགས་ཤིག་ཡིན་ན་པོ་ཏི་18་དེ་ནང་ནས་པོ་ཏི་ད་ང་ནོར་དེ་མ་ན་པོ་ཏི་11་པོ་སྔགས་ཀྱི་ཆོ་ག་འདུག་ག་ལེ། ད་དེ་ཟུག་གི་ད་རྣམ་ཐར་ཀུན་མཇལ་ནང་མཇལ་རྒྱུ་ཡོད་དེ་ནོག་དེ་དེ་ཟུག་པའི་བླ་མ་རྩ་ཆེན་རིགས་ང་དེ་དེ་ནས་ས་སྐྱ་པ་ཙོགས་ཤིག་ཡིན་ན་ད་དག་ས་ང་ཏང་ཡི་ཡ་ལག་ལེན་སོ་བདུན་མ་ཟེར་མཁན་པོ་སུ་ཚང་མས་ཉན་འདུག་ག་ལེ། ང་ཏང་ཅིག་བཀའ་བརྒྱུད་ཡིན་ཟེར་དེ་མེད་ཀྱག་ས་སྐྱ་ཡིན་ཟེར་དེ་མེད་ཀྱག་དགེ་ལུགས་ཡིན་ཟེར་དེ་མེད་ཀྱག་རྙིང་མ་པ་ཡིན་ཟེར་དེ་མེད་ཀྱག་ལག་ལེན་སོ་བདུན་མ་ཚང་མས་ཉམས་ལེན་མཛད་འདུག་ག་ལེ། ཚང་མས་སློབ་སྦྱོང་མཛད་འདུག་ཉམས་ལེན་མཛད་འདུག་ག་ལེ། ཙམ་ཅེས་པོ་ས་སྐྱའི་བླ་མ་ཞིག་གིས་བརྩམས་ཟེར་ནོག་ལེ། འོ་དེ་ཟུག་ཞིག་དགོས་ཟེར་ནོག་ད་ནི་ཁ་ཅིག་བཅོ་ན་ང་ཏང་ཅིག་ཆོས་བརྒྱུད་དེ་ནང་ལོ་ཨ་འོང་ཡོང་བ་འཐེན་འཁྱེར་ཙོགས་མ་ཆོ་ཨ་ཡིན་པ་ཨི་ཡིན་པ་ཨ་ཡིན་པ་ཟེར་དེ་དེ་མ་ནི་མ་ཤེས་ཀ་ནས་བཏགས་ཡིན་ནོག་སྡིག་པ་རིགས་རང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 ་ཉལ་བ་ཆ་ཅེས་རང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 ་ཕོངས་ཅེས་ཟེར་ལ་ཅིག་མ་ནི་མ་ནི་མན་ཀྱག་བདེན་པ་ཁོ་ར་ཨི་བོད་ལ་སླེབས་ཀ་ནས་ཆོས་པོ་ཚང་མ་ནཱ་ལེནྡྲ་ནས་སླེབས་ཟེར་ནོག་ག་ནས་སླེབས་ཀྱག་ནཱ་ལེནྡྲ་དེ་ན་ཡུ་ནི་ཝར་སི་ཊི་དེ་ན་དགོན་པ་ཅིག་སོང་བ་ལེ། ད་ཉེ་རང་ཐུགས་བསམ་ཟེར་ལང་ཨ་རི་བཀྲ་ཤིས་ཟེར་ཀ་ནས་ཨ་དགོན་པའི་གོད་ན་བཀྲ་ཤིས་ཟེར་ཀ་ནས་དགོན་པ་བ་སློབ་སྦྱོང་མཛད་དེ་གྲྭ་པ་ལྔ་ཐོན་ཏེ་ང་དེ་ལ་དྭགས་ལ་ཡོང་སྟེ་ང་ད་ཡུལ་སོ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 ་ཆོས་ས་ལ་ན་ཨོ་ཁྱོད་ཡ་སོ་སོ་ནོག་ཨ་སོ་སོ་ནོག་ཟེར་ཅེས་ཀ་ནས་ཡོད་ཀྱག་ལ་ཁོ་ཚང་དེ་བཀྲ་ཤིས་ཟེར་ཀ་ནས་དགོན་པ་བ་སློབ་སྦྱོང་མཛད་ཀ་ནས་ནོག་པ། ན་ང་དེ་བོད་ལ་སླེབས་ཀ་ནས་བླ་མ་མར་པ་ཡིན་ནའང་འདྲ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ནའང་འདྲ། ཨོ་ད་ཅིག་སློབ་དཔོན་པདྨ་འབྱུང་གནས་ཡིན་ནའང་འདྲ། ཚང་མ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་ཡིན་ནོག་ལེ། ནཱ་ལེནྡྲ་ནས་བརྒྱུད་དེ་ཡོང་ཀ་ནས་ཆོས་ཤིག་ཡིན་ནོག་མ་ནས་དེའུ་མ་ནས་མེན་ཀ་ནས་མ་ནས་མི་རུ་བ་ལེ། ཡ་མགོན་པོ་ཀླུ་སྒྲུབ་པའི་ཅིག་གསུང་ཀ་ནས་ཆོས་དང་ཅིག་འགལ་ཏེ་ཡང་ཟེར་ཀ་འདུག་བ་མི་རུ་བ་ལེ། འཕགས་པ་ཐོགས་མེད་ཟེར་ཀ་ནས་དེ་སང་འགལ་ཏེ་འདུག་བ་མི་རུ་བ་ལེ། སློབ་དཔོན་ཅིག་ཨཱརྱ་དེ་བ་དང་དཔལ་ལྡན་ཟླ་བ་གྲགས་པ་ནང་ཀ་མ་ལ་ཤཱི་ལ་ནང་ཅིག་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཁོང་གི་གསུང་མཁན་ཅིག་དང་སོ་སོ་ཞིག་ཐེ་བ་ཞིག་ཀ་ཆོས་བརྒྱུད་པའི་ནང་ཀྱག་ལེ། མེད་ཀྱག་ལེ། གཅིག་ཡིན་ནོག་ཀི་ཏབ་པང་ཙོགས་ཁོ་རང་ནོག་ལེ། འདུག་ག་དེ་ནས་ད་དེ་དེ་ཟུག་ཡིན་ནི་ཡིན་ནི་ཅང་ད་རུང་དེ་ཆོས་བརྒྱུད་དེ་ན་དེ་ཟུག་ཡོང་ཡོང་ཅེས་པོ་ད། སྔན་མ་བོད་ལ་དེ་ཟུག་ཡོང་སྟེ་པས་ཁོ་རང་ཉི་ཟུག་མ་ནས་ཉི་ཟུག་མ་ནས་རྙོག་དྲ་མ་ནས་མང་པོ་འོང་སྐྱག་ལ། ད་བདེན་པ་དེ་དེ་ཀུན་ཁོ་རང་ཆོས་ཆོས་སུ་མ་ཆ་ནོག་ལ་བདེན་པ་ཁོ་རང་། ཅིག་དེ་ཟུག་དེའུ་བསམ་སྟེ་ཨང་ཡོང་བ་ཟུག་ཆོས་བ་ཟེར་ད་ནང་པ་ཡིན་ཆོས་པ་ཡིན་ཟེར་ར་ཀྱག་ཏུ་ཡིན་ནའང་ལས་པོ་ཆོས་མིན་ཆོས་པ་མན་ཀ་ནས་ལས་འདུག་ག་ལེ། དེ་ནས་པི་ང་ཞ་ཨིའུ་སྐེར་ང་ཨིས་སྐད་གྲགས་ཆ་གོ་ཤེར་ཨ་སྐད་གྲགས་སྐྱག་གོ་ཤེར་འོ་ཐག་པོ་འཇིག་རྟེན་རང་ནོག་ལེ། འོ་ནས་གོ་ཆོས་པོ་ཆོས་སུ་ཆོ་ག་མ་ཆ་ཆོས་པོ་འཇིག་རྟེན་ནི་ཆོ་ག་ང་ཞ་སྐད་གྲགས་ཆ་ཤེས་ང་ཞ་ཕྱུག་པོ་ཆ་ཤེས་ང་ཞ་ཡི་ཆ་ཤེས་ང་ཞ་འོ་ཤེས་ད་དེ་ཟུག་སུ་ཞིག་གི་བསམ་པ་དང་འོ་ད་ཆོས་ཆོས་སུ་མ་ཆ་ཀྱང་ཆོས་པའི་གཞུག་གི་ཆོས་མིན་རེ་གམ་པོ་ཆོས་པ་ཞིག་གི་གཟུགས་ལ་ཡོད་ཀྱག་སྟེ་མཐོང་ཚུལ་བ་ཆོས་པ་ཙོགས་ཤིག་ཡོད་ཀྱག་པ་ཡིན་ན་ཡང་བདེན་པ་ཁོ་རང་ཆ་ཅེས་པོ་ཆོས་མན་ཀ་ནས་ཆོ་ག་སོང་སྟེ་ཀྱག་ལེ། འོ་ད་ཆོས་ཤིག་མ་ནས་མ་ཆོག་འཇིག་རྟེན་རང་སོང་སྟེ་ཀྱག་ལེ། འོ་ད་དེའུ་ནང་དུ་དེ་ད་དེ་རིང་ང་དང་ཤོ་ལོ་ཀ་བོ་རང་གི་འཁྲུལ་བ་རང་གིས་མ་བརྟགས་ན་ཟེར་ཏེ་ད་རང་རང་འཁྲུལ་པ་ང་དང་ལུས་ངག་ཡིད་གསུམ་མའི་རང་རང་སྐྱོན་པོ་ནོར་འཁྲུལ་པོ་རང་རང་བརྟག་དཔྱད་རྒྱལ་ལ་མ་མཛད་ན་ཟེར་དོན་ནོག་ལེ། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་པའང་སྲིད་ཟེར་ཏེ་ཡོད་ད་ཆོས་པ་ཞིག་གི་ཙོགས་ཤིག་ཡོད་ཀྱག་དེ་ཡིན་ནའང་མི་ཀུན་ཡང་ཆོས་པའི་ཙོགས་ཤིག་བརྩི་ཡོད་ཀྱག་རང་རང་ཆོས་པའི་ཙོགས་ཤིག་ཡིན་བསམ་ཡོད་ཀྱག་མི་ཀུན་ཡང་ནང་པ་ཡིན་ནོག་བསམ་ཡོད་ཀྱག་རང་རང་ནང་པ་ཡིན་བསམ་ཡོད་ཀྱག་མི་ཀུན་ཡང་འོ་ད་ཆོས་པའི་ཙོགས་ཤིག་ཡང་གྲྭ་པ་ཞིག་ཙོགས་ཤིག་ཡིན་བསམ་ཡོད་ན་ཡང་ན་པི་མི་སྐྱ་ཞིག་ཡིན་ནའང་འོ་མི་ཀུན་ནང་པ་ལ་ནང་པ་ཞིག་ཡིན་ཀྱག་ཆོས་པ་ཞིག་ཡིན་ཀྱག་ཡིན་ནའང་ཅོ་ཅེས་པོ་ཡིན་ནི་ཅིག་བརྟག་དཔྱད་རྒྱལ་ལ་མ་མཛད་ན་དེ་ནི་རང་རང་ལུས་ངག་ཡིད་གསུམ་མ་བརྟག་དཔྱད་རྒྱལ་ལ་མ་མཛད་ན་ཅི་པ་ད་ཧེ། ལུས་ངག་ཡིད་གསུམ་ནི་ཡང་ང་དང་ཆོས་མན་ཀ་ནས་ཆོག་ཡང་མ་ནས་མང་པོ་ཞིག་ཅོ་འགྲོ་ཟེར་དོན་ནོག་ལེ། སོང་ཨ། དེ་ཚོ་ཞིག་ཡོང་ཅེས་སྲིད་པ་ནོག་ཟེར་ཏེ་ཡོང་ཅེས་ཡིད་གསུམ། ཡོང་སྲིད་པ་ནོག་ཟེར་ཏེ་ང་དང་ལུས་ངག་ཡིད་གསུམ་ནས་ཆོས་མིན་པ་རིག་ཅིག་ཏུ་དེ་ཟུག་ཞིག་འགྱུར་སྲིད་པ་ནོག་ཟེར་ཏེ། དེའི་ཕྱིར་ཟེར་ན་དེ་བས་ཕི་ཡ་དེ་ཟུག་འགྱུར་ཅེས་སི་ཉེན་ཁ་འཇིགས་སྣང་ཡོད་པ་སང་དེ་བས་ཕི་ཡ་རྒྱུན་དུ་ཟེར་ན་ནམ་རྒྱུན་དུ་ཅིག་ག་ལ་བཞག་སྟངས་ནས་རང་གི་འཁྲུལ་པ་ལ་ཟེར་ཏེ་དེ་ནི་རང་རང་པའི་སྐྱོན་ག་ཟུག་ཤོར་འདུག་ནི་སྤེ་ར་ལུས་སི་ཕྱོགས་ནས་སྐྱོན་ག་ཟུག་ཤོར་འདུག་ངག་གི་ཆ་ནས་སྐྱོན་ག་ཟུག་ཤོར་འདུག་ཡིད་དི་ཆ་ནས་སྐྱོན་ག་ཟུག་ཤོར་འདུག་དེ་ནི་རང་རང་སྐྱོན་ཤོར་མཁན་ཀུན་ལ་བརྟགས་ཏེ་ཟེར་ན་བརྟག་དཔྱད་རྒྱལ་ལ་མཛད་དེ། དེ་ནི་དེ་སྐྱོན་ཀུན་སྤང་ཅེས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནས་ང་དང་ཉམས་ལེན་དེ་ཟུག་གི་མཛད་ད་ཀྱག་དེ་ནི་ང་དང་ཉམས་ལེན་དེ་ཟུག་གི་བཅོ་དགོས་ས་ནོག་ཟེར་ཏེ། ད་དེ་རིང་ཅིག་ཤོག་ག་རེ་ང་དང་ཤོ་ལོ་ཀ་རྐང་པ་བཞི་པའི་དོན་དག་པོ་དེ་ཟུག་ཞིག་ཡིན་ནོག་ལེ། དེ་ནས་ང་དང་ཡང་ཆོས་ཟེར་ཏེ་དེ་ང་དང་དཔེར་ཁོ་རང་ཉི་དག་ས་ང་ལ་ཞུ་བ་ཚོགས་ལ་ཁོ་རང་ག་ཟུག་ཞིག་རང་རང་ཆོས་བཤད་ཟེར་ན་ཆོས་སི་ཕྱོགས་ནས་ཡ། གཅིག་ང་དེ་ནང་པ་ལ་དྭགས་པ་འོང་བ་ཅི་ཕན་ཐོགས་ཅེས་འདུག་རང་རང་རྒྱུ་ནོར་ལོངས་སྤྱོད་དུ་གང་ཅི་ཡིན་ན་རྒྱུ་ནོར་ལོངས་སྤྱོད་དུ་ཕྱོགས་ནས་ལ་དྭགས་ལ་ནང་པ་ཅི་ཕན་ཐོགས་ཅེས་འདུག་ཡང་རང་རང་ཡང་གང་པའི་ག་ཟུག་ཞིག་ཡོད་དང་རང་རང་གཞན་མ་མེད་ན་རྒྱུ་ནོར་ལོངས་སྤྱོད་དང་ཆོས་ཟེར་ན་མ་ནི་ཨི་ཟུག་ཞིག་མེད་ར་ཁ་ལ་བསམ་ན་རང་རང་ཀྱང་དུས་ཡོད་ན་ཡང་ད་དུས་ཤིག་ཙ་པིག་ཞིག་ཕིངས་སེ་ལ་དྭགས་པོ་བཞེངས་ཅེས་སི་ཕི་ཡ་ཡང་ང་ད་ག་ཟུག་ཅི་བཅོ་དགོས་ཤེས་འདུག་དེ་ཟུག་ཤེས་སྐོར་ལ་ཐུགས་བསམ་སལ་དགོས་ཤེས་པོ་མ་ནི་ཁོ་རང་ཁག་ཅན་ཡིན་ཀྱག་ལེ། ང་དེ་ལེན་པ་ཁོ་རང་། ང་དང་ནང་པ་འགྱུར་ཅེས་ནང་པའི་ཆོས་དང་འཕྲད་ཅེས་པོ། ང་དང་ལ་དྭགས་སི་ང་དང་ཅིག་མི་རབས་སྔན་མ་སྔན་མ་སྔན་མ་གུན་ནས་ནང་པའི་ཆོས་པོ་ཅིག་དོ་སྣང་མཛད་དེ་ནང་པའི་ཆོས་སི་ཐོག་ཨི་ཟུག་མཛད་ཅེས་པོ་དེ་གུན་བཀའ་དྲིན་འདུག་ག་ལེ། དེ་གུན་ནང་དེ་སྔན་མའི་སྔན་མའི་བླ་མ་གུན་ནས་བཀའ་དྲིན་འདུག་ག་ལེ། དེ་སྔན་མའི་སྔན་མའི་བླ་མ་གུན་ནས་ནི་དེ་ནི་ང་དང་ཨང་ཡོང་བ་ཨ་བླ་མ་བསྟེན་ཀྱག་ཨི་བླ་མ་བསྟེན་ཀྱག་ཟེར་ཏེ་དཔེར་ན་བླ་མ་ཙོང་ཁ་པ་ཙོགས་ཤིག་དཔེ་བྱས་ན་བླ་མ་ཙོང་ཁ་པའི་བླ་མ་བརྒྱ་ཞིག་དང་བརྒྱ་ནང་ཡིག་དྲུག་བདུན་ཅིག་ཚགས་པ་རྩིས་བྱེད་འདུག་ག་ལེ། དེ་ཚོ་ཅིག་བླ་མ་བསྟེན་ཀྱག་ཟེར་ཏེ། དེ་ན་བསྟེན་མཁན་ན་བླ་མ་གཅིག་ཅང་མེད་ཀྱག་ལ། དགེ་ལུགས་པ་ནི་གཅིག་ཅང་མེད་ཀྱག་ད་དེ་ན་བླ་མ་རྙིང་མའི་བླ་མ་ཡོད་ཀྱག་བཀའ་བརྒྱུད་དེ་བླ་མ་ཡོད་ཀྱག་དེ་ན་སོགས་ལ་ང་དང་ས་སྐྱའི་བླ་མ་ཡོད་ཀྱག་དེ་ཟུག་འདུག་ག་ལེ། དེ་ནི་ཁོང་ནས་ཅང་ཨང་ཡོང་བ་འཐེན་འཁྱེར། ང་ཞ་ཨི་ཟུག་གི་ནོག་ང་ཞ་ཨི་ཟུག་གི་ནོག་ཨོ་ཨ་ཟུག་གི་ནོག་ཨི་ཟུག་གི་ནོག་མཛད་དེ་མེད་ན་དེ་ནི་ང་དང་བཅོས་ན་མི་འགྲིག་མི་ར་ལེ། ད་མ་ནི་ཡ་མཚན་ཅིག་བདེན་པ་ཁོ་རང་ཡ་མཚན་ཅིག་གྱུར་ཏེ་དེ་ནོག་ད་བདེན་པ་ཁོ་རང་ཅིག་ཆོས་སྤོང་བའི་ལས་བསགས་ཅེས་སི་རྒྱུ་རང་མ་ཡིན་ནོག་མ་ནི་གཞན་མ་ནི་ཅང་ཕན་ཐོགས་མེད་ཀྱག་ད་སྐད་གྲགས་ཅིག་ཅི་ག་བླ་མ་ཞིག་དང་ག་མི་ཞིག་ཅི་སྐད་གྲགས་ཅིག་ཆ་ནང་མ་ཆ་ན་ཡིན་ན་སྐྱེ་བ་ནོག་ལ་ཐོ་རེ་ཙ་སོགས་ཡོང་པོ་ག་ག་ན་མཉམ་པོ་ཚར་ཏེ་ནོག་ལ། བདེན་པ། ད་ཟུག་ཞིག་ཅི་ཡིན་ནང་ད་དེ་ཟུག་ཞིག་ཅིག་ཚེ་ཡི་ཅིག་སྐད་གྲགས་ཅིག་དང་རྒྱུ་ནོར་ལོངས་སྤྱོད་ཅིག་དང་དེ་ཟུག་ཞིག་མ་ནི། ཨི་ཟུག་མ་ཆོད། དེ་ནས་ཡང་ཆོས་པའི་ཆོས་མིན་བྱ་བ་ཡང་ཨི་ཟུག་ཞིག་ནོག་ད་ཆོས་བཤད་མཁན་ཅིག་གི་ཚུལ་ལའང་ཡོང་སྲིད་པ་ནོག་ཆོས་ཉན་མཁན་ཅིག་གི་ཚུལ་ལའང་ཡོང་སྲིད་པ་ནོག་ལེ། ཆོས་བཤད་མཁན་ཅིག་གི་ཚུལ་ལ་དེ་ནས་ཆ་ཅེས་པོ་ད་པེ་ཅིག་ཆོས་ཟབ་མོ་དེ་ཟུག་བཤད་ད་ནང་དེ་ནས་ཅིག་སེམས་མི་ན་ཀུན་སློང་པོ་འོ་ད་ང་ཅིག་ཡིན་བ་ཅིག་རྒྱུ་ནོར་ལོངས་སྤྱོད་ཅིག་ཐོབ་ན་འོ་ད་ང་མི་གུན་ནས་ཅིག་བརྩིས་ན་འོ་ད་ང་མི་གུན་ནས་ཅི་དོང་ཞིག་ཟེར་ན་ཨ་ཟུག་ཞིག་ཟེར་ན་ཡང་མི་གུན་ནས་ཅིག་ལྟ་ཚུལ་ཅིག་རྒྱལ་ལ་ཡོད་ན། ཡ་དེ་ནས་ང་རྒྱུ་ནོར་ལོངས་སྤྱོད་ཅིག་ཙོགས་ཤིག་ཐོབ་ན་འབུལ་བ་ཞིག་ཙོགས་ཤིག་རྒྱལ་ལ་ཞིག་ཕུལ་ག་ཐོབ་ན་འོ་ཡ་རིན་པོ་ཆེ་མཁྱེན་ཕྱག་འཚལ་ལོ་བླ་མ་མཁྱེན་ཕྱག་འཚལ་ལོ་ཟེར་ཏེ་འབུལ་བ་ཞིག་ཕུལ་ག་ཕྱིན་ན་དེ་ཟུག་ཞིག་གི་ཀུན་སློང་ཡོད་ན་དེ་ནས་ཅིག་ཆོས་པའི་གཟུགས་ཀྱི་ཆོས་མིན་བྱེད་པ་ཟེར་ག་འབུལ་བདེན་པ་རང་ཡིན་ཀྱག་ཡིན་ཅེས་པོ་ད་བཟོ་ལྟ་པོ་ད་ཆོས་པའི་ཙོགས་ཤིག་ཡོད་ཀྱག་དེ་ཆོས་བཤད་མཁན་ཙོགས་ཤིག་ཨང་བ་ཁ་ལོག་སེ་འདུག་སེ་ཡོད་ཀྱག་དེ་ཡིན་ན་ཡང་ཅིག་ཀུན་སློང་པོ་ཡིན་ན་ང་ད་ང་ཡིན་བ་ཅིག་དགོས་ཤེས་རག་ཨ་བོ་ཅིག་དགོས་ཤེས་རག་ང་བརྩིས་ནོག་མ་བརྩིས་ན་འོ་ད་ང་བརྩི་དགོས་ཟེར་ནོག་ཧེ་དེ་རེ་ང་མ་བརྩིས་ན་ནི་འགྲིག་ག་མ་ནོག་ཨ་ཟུག་ཆ་ནོག་ཨི་ཟུག་ཆ་ནོག་ཨ་ཟུག་ཆ་ནོག་ཨི་ཟུག་ཆ་ནོག་འོ་ད་ང་ཅི་དོང་ཞིག་ཕུལ་དགོས་ཟེར་ནོག་མ་ཕུལ་ན་ནི་འགྲིག་ག་མ་ནོག་ཅིག་ནི་གཉིས་སུ་ནོག་ཟེར་ཏེ། ད་དེ་ཟུག་ཟེར་ན་བདེན་པ་ཁོ་རང་ཡིན་ཅེས་པོ་ད་ཆོས་པ་ཞིག་གི་ཚུལ་ཞིག་ཡོད་ཀྱག་དེ་ཡིན་ནའང་དེ་བདེན་པ་ཁོ་རང་ཅོ་ཅེས་པོ་དེ་ཡོད་ན་ད་ལྟ་མགོ་ལོག་ཅིག་ཙོགས་ཤོག་ཏན་ཏན་སོང་བསྟན་ཀྱག་ཆོས་པའི་གཟུགས་ཀྱི་ཆོས་མིན་བྱེད་པ་ཟེར་ག་བོ་བདེན་པ་སོང་བསྟན་ཀྱག་ཉན་མཁན་ཅིག་གི་ཚུལ་ལ་ཡིན་ནའང་ད་བདེན་པ་ཁོ་རང་ཉན་མཁན་པོ་དེ་ཁོ་རང་ཆོས་སུ་མ་ཆ་ད་ཡང་ཅིག་མི་ཅིག་ཡའོ་ཉན་པའི་མདོག་མདོག་ཙོགས་ཤིག་ཉན་ན་མདོག་མདོག་ཙོགས་ཤིག་དང་ཡང་ཅིག་ཁོ་ཆོས་པ་ཞིག་ཡིན་མདོག་མདོག་ཙོགས་ཤིག་དང་དེ་མི་གུན་ནས་ཡང་ཙི་པི་ཞིག་ལྟ་ཚུལ་བོ་སོ་སོ་ཡོང་ན་སོང་དེ་ཟུག་ཞིག་མཛད་ད་མ་ནས་མ་འགྲིག་ག་ཀྱག་ལེ། ཅིག་ཁོ་རང་རང་ར་ཆོས་ཙ་པིག་ཅིག་མ་ནས་མ་བཅོས་ནའང་ཆོས་མཁན་པོ་ལྷག་བསམ་རྣམ་པར་དག་པའི་བདེན་པ་ཁོ་རང་ཅིག་ཕན་ན་བསམ་པའི་བསམ་པ་ཞིག་ནང་མཉམ་པོ་མཛད་དགོས་ཤེས་མ་ནས་ཁག་ཅན་ཀྱག་ལེ། ནང་པའི་ནང་ཅིག་ག་སྐྱེས་ཏེ། ད་ཤ་ཟ་ཅེས་ལ་མ་ནས་མ་འཛེམ་མཁན། ཆང་འཐུང་ཅེས་ལའང་མ་འཛེམ་མཁན། རྫུན་བཏང་ཅེས་ལའང་མ་འཛེམ་མཁན། རྐུན་མ་རྐུ་ཅེས་ལའང་མ་འཛེམ་མཁན། ཕྲག་དོག་དང་དེ་ནས་སེམས་ངན་བསམ་ཅེས་དང་མི་འཛེམ་མཁན། ཨང་ཡོང་བ་ཚིག་ཅེས་དང་དེ་ནས་མི་གཞན་མ་གནོད་པ་སྐྱེལ་ཅེས་དང་དེ་ཚོ་ག་མ་ནས་འཛེམ་མ་མེད་ན་ནི། ད་བདེན་པ་ཁོ་རང་ནན་ཅེས་ད་ཆོས་པ་ཞིག་ཡིན་ཀྱག་དེ་ཡིན་ན་ཡང་ཆོས་ཅེས་པོ་ཚང་མ་རུབ་ཁོ་རང་ཆོས་མན་མཁན་ཅིག་ཆོས་ཁས་ལེན་མ་ཅོ་མཁན་ཅིག་ཅོ་མཁན་མ་ཅོ་མཁན་ཅིག་ཚང་ཐུ་བ་ཙོགས་ཤིག་གྱུར་དོན་ཀྱག་ད་དེ་བདེན་པ་ཁོ་རང་ཕངས་པ་ཡིན་ཀྱག་ཡིན་མི་ལུས་རིན་པོ་ཆེ་ང་དང་སྐྱེ་བ་སྔན་མ་ཞིག་གི་དགེ་བ་དགེ་སྦྱོར་མ་ནས་མང་པོ་ཅོས་ཅོས་ཅོས་ཅིག་ང་དང་སྐྱེ་བ་སྔན་མ་ཞིག་གི་དགེ་བ་མ་ནས་མང་པོ་ཞིག་དང་དགེ་བ་ཧ་ལས་པ་དྲག་པོ་ཞིག་དང་། དེ་ཟུག་ཞིག་མཛད་པ་སང་། དེ་ང་དང་ཨི་ཟུག་སྐྱེ་བ་བདེ་མོ་ཞིག་ཐོབ། ནང་པའི་ཆོས་དང་ཐུག་དགེ་བའི་བཤེས་གཉེན་དང་ཐུག་ནང་པའི་ཆོས་ལ་ཡང་དད་པ་ཡོད་མཁན་ཅིག་གི་ཡུལ་ལ་སྐྱེས། ནང་པའི་ཆོས་པོ་ཁྲིག་ཁྲག་ཡོད་མཁན་ཅིག་གི་ཚང་མ་ཡོད་མཁན་ཅིག་གི་ཡུལ་ལ་དེ་ཟུག་ཞིག་སྐྱེས་ཤག་ལ་སྐྱེ་བ་སྔན་མ་ཞིག་དགེ་བ་བཅོས་པ་སང་། ད་ཨི་སྐྱེ་བ་བའི་དགེ་བ་ཙོགས་ཤིག་དགེ་བའི་ཚོགས་དེ་ཟུག་ཞིག་ཅང་མ་བཅོས་ན་ད་དེ་སྐྱེ་བ་རྟིང་མ་རྒྱལ་ལ་ཞིག་སྐྱེ་ནོག་བསམ་པའི་བསམ་པ་ཞིག་ད་མ་ན་ཀ་ཟུག་དང་། འདུག་ག་ལ། ན་ཞིག་བཏབ་ན་ན་སྐྱེ་ཅི་ནོག་གྲོ་ཞིག་བཏབ་ན་གྲོ་སྐྱེ་ཅི་ནོག་མ་ནས་ཀུ་ཤུ་བཏབ་སྟེ་ཅུ་ལི་སྐྱེ་ཅི་ཡོང་མི་རུང་ལེ། ཅུ་ལི་བཏབ་སྟེ་ཀུ་ཤུ་སྐྱེ་ཅི་ཡོང་མི་རུང་ལེ། འོ་དེ་ཙོགས་ལ་བདེན་པ་ཨི་སྐྱེ་བའི་ཀ་ཀ་ཟུག་ཞིག་ཤོད་ད་ཅི་པ་ད། དེ་རིང་སྡིག་པ་ཞིག་བཅོས། སྡིག་པ་དེ་དེ་རིང་སྡིག་པ་མ་ནས་མ་འཛེམ་ཅི་ནང་ཁོ་སྡིག་པ་བཅོས། སྡིག་པ་ཟེར་ཅེས་ལ་སྡིག་པ་བཅོས་ཅེས་པོ་མ་ནས་མི་འདྲ་ཞིག་གང་མ་ནས་མ་ཚོར་དེ་ཚོ་བཅོས་ཏེ་རང་ཕྲུ་གུ་བསམ་སྟེ་བཅོས་དང་འདྲ། རང་ཁང་པ་བསམ་སྟེ་བཅོས་དང་འདྲ། རང་ར་པའི་ད་ལྟ་ཅི་སོང་སྟེ་བཅོས་ཏེ་ཅི་བཅོས་དང་ཐུགས་བསམ་སྐྱ་ལ་སལ་དགོས་ཤེས་མ་ནས་ཁག་ཅན་ནས་རྒྱག་ལ་ཅི་ཕེ་ཞུ་ན། ཅི་པ་ད་ཐོ་རེ་ཉི་མ་ང་ལ་ཤར་ར་ད་སྐྱེ་བ་རྟིང་མ་ང་ལ་ཡོང་བ་ཅི་པ་ད་ལེ། ཅི་པ་ད་ཐོ་རེ་ཡོད་དམ་མེད། ཐོ་རེ་ཀ་རུ་སླེབས་སེ་ཅི་པ་ད་རེད། དེ་རིང་ཅི་རྒྱུ་ནོར་ལོངས་སྤྱོད་པའི་རྫུན་བཏང་སེ་སྐྱོན་བཅོས་ཏེ་ཅི་ཚང་སྟེ་རྒྱུ་ནོར་ལོངས་སྤྱོད་བསགས་ཏེ་ཡོད། ཅི་སྐད་གྲགས་ཅིག་སོང་སྟེ་ཡོད། ཡང་པའི་ཆོས་པོ་ཨང་ཡོང་བ་ཨི་ཟུག་ཞིག་བཅོས་ཏེ་སྐད་གྲགས་ཅིག་བསགས་ཏེ་རྒྱུ་ནོར་ལོངས་སྤྱོད་ཅིག་ཅི་ཞིག་སོང་སྟེ་ཡོད་ན། དེ་རིང་ད་སྐད་གྲགས་ཅིག་ཧན་བཅོས། དེ་རིང་སྐད་གྲགས་སོང་སྟེ་དེ་རིང་མ་ནི་རྫིག་པོ་ཆེན་མོ་ཅི་ཞིག་སོང་སྟེ་ཡོད་ན་ཡང་འོ་ད་དེ་བོ་ཐོ་རེ་ཚགས་པ་ལུས་ཟེར་ན་མི་ལུས་ཅི་པ་ད་ལེ། དེའུ་ཐུགས་བསམ་སྐྱ་ལ་སལ་དགོས་ཤེས་མ་ནི་ཁག་ཅན་ཡོད་ལ། བདེན་པ་ཁོ་རང་ཨེ་འཆི་བ་མི་རྟག་པོ་བདེ་འཇགས་མེད་ཟེར་ཚོགས་ལ་འཆི་བ་མི་རྟག་པ་ཡང་ཡང་སེམས་མེད་ན་བསམ་སྟེ། ཁོ་རང་རང་རང་ཅིག་རང་རང་ཆེ་ཆུང་ཀ་ཟུག་ཞིག་ཡིན་ན་ཡང་ཁོ་རང་ཤི་ཅེས་པོ་ནི་ལོ་མ་ནི་བསམ་མི་ནོག་ལེ། ཁ་སི་ཁོ་རང་ཡང་ཀྱག་ད་དང་འདི་ནས་གཟིགས་སང་། ཕངས་པ་འདུག་ག་ལེ། ད་ཁོ་རང་ཡི་མི་ཡི་འཛམ་གླིང་ཁོ་རང་ཁ་མ་ནི་ཨི་ཟུག་ཞིག་ཡོང་ང་ནོག་སུས་བསམ་མ་ནོག་ལེ། ཨི་ཟུག་ནད་ཡམས་ཅིག་འཕེལ་ཏེ་ནད་ཡམས་ཅིག་ཡོངས་ཏེ་པད་ཁོ་རང་ཅིག་རང་རང་ནང་མིའི་ནང་འབྲལ་དགོས་ཤེས། ནད་པ་ཞིག་ཡིན་ནའང་དེ་ནི་གཞན་མ་སུས་བསམ་ཡིན་ཏེ་ཨི་ཟུག་གི་ནང་པའི་ཡུལ་གྱི་སྐྱེས་ཏེ་ཨི་ཟུག་ཞིག་སོང་སྟེ། མདུན་གྱི་ལ་ཨི་ཟུག་བྱ་ཆོག་ཆ་མ་ནོག་ཆོ་ག་བཏང་ཅི་ཞིག་ཡང་དཀགས་པོ་ཆ་ནོག་ཨི་ཟུག་ཞིག་ཆ་ནོག་ཨི་ཟུག་ཆ་ནོག་ཟེར་ནི་སུས་བསམ་ཡིན་ལེ། འདུག་ག་མ་ནི་བསམ་མི་ཐུབ་ཅི་ཞིག་ཅན་ཅིག་དེ་ཟུག་ཞིག་སོང་བ་ལེ། ད་དེ་ན་ཙོགས་ཟེར་ནོག་ཨི་འཆི་བ་མི་རྟག་པ་ཟེར་མཁན་པོ་ནང་ཨི་འཁོར་བ་ཟེར་མཁན་པོ་ཅིག་ང་ད་ཅིག་ཉོན་མོངས་ཀྱི་དབང་གྱུར་ལས་དང་ཉོན་མོངས་ཞིག་གི་དབང་ཡོད་མཁན་ཞིག་གི་དེ་ཟུག་གནས་སྟངས་ཞིག་གི་ཡོད་ག་ད་བདེན་པ་ཁོ་རང་ང་ད་ཅིག་སྟིང་མ་བཅོས་སྟིང་མ་ཨི་ཟུག་བཅོས་འདག་ས་ཨི་ཟུག་བཅོས་ན་འགྲོག་པ་ཟེར་ཏེ་སྣང་མེད་ཚར་ཅེས་པོ་མ་ནི་མེད་ཀྱག་ལེ། བདེན་པ་ཁོ་རང་ཤི་ཅེས་པོ་ནམ་ཡིན་ན་ཡོང་སྲིད་པ་ནོག་ད་ཤི་ཟ་ནས་ནི་ང་ད་དགེ་བ་དགེ་སྦྱོར་ཞིག་བཅོས་ཏེ་ཡོད་ན་མ་ནི་དགེ་བ་དགེ་སྦྱོར་ཞིག་བཅོས་ཏེ་མེད་ན་ད་ཤི་ཟ་ནས་ཅིག་རྒྱལ་ལ་ཆ་ན་ཨི་ཟུག་ཆ་ན་ཨི་ཟུག་ག་ན་ཆ་བསམ་སྟེ་རེ་བ་བཅོས་ན་ནི་ད་བདེན་པ་ཁོ་རང་ཅུ་ལི་བཏབ་སྟེ་ཀུ་ཤུ་བ་རེ་བ་བཅོ་མཁན་ཙོགས་ཤིག་ནོག་ལེ། འོ་དེ་ཟུག་ཞིག་ཡོད་ཅེས་ཟིན་དེ་རིང་དེ་ཟུག་ཞིག་ཚང་མ་ར་ཞུ་ལེ། ཐུགས་རྗེ་ཆེ།